མཆིན་པ་རྒན་ལགས་ཅིག་ང་རང་ཚོའི་ལུས་པོའི་ནང་ལོགས་ཀྱི་གནས་ས་དང་བྱེད་ནུས་རེ་ཅིག་ག་འདྲ་ཡིན་ན། ལགས་སེ། མཆིན་པ་ཟེར་དེ་ང་རང་ཚོའི་བོད་ལུགས་གསོ་རིག་ནང་ལ་ཞུས་པ་ཡིན་ན། མཆིན་པ་དེ་ཡིན་ན་དོན་ལྔ་སྣོད་དྲུག་ནང་ལོགས་ནས་ཡ་གྱལ་ཞིག་ཡིན་པ། དེ་ནང་ལ་ཡིན་ན་གནས་ས་བྱས་པ་ཡིན་ན་ང་རང་ཚོའི་རྒྱབ་ཀྱི་ཚིགས་པ་བརྒྱད་པ་ནས་བྱས་མདུན་གྱི་ལྷེན་སྣ་ནས་མར་ཚོན་གཅིག་བྱས་པ་དང་ཕྱེད་ལ་ཡར་ཐིག་བརྒྱབ་པ་ཡིན་ན་དེའི་གནས་དེ་ཡིན་ན་ང་རང་ཚོའི་མཆིན་པའི་གནས་ཡིན་ཟེར་བྱས་ཞུ་གི་ཡོད་རེད། གཞོགས་གཡས་རེད་པས། གཞོགས་གཡས་ངོས་བྱས་པ་རེད། ད་འདི་ག་རེ་བྱས་ན་ང་རང་ཚོའི་མཆིན་པའི་གནས་དེ་ཡིན་ན་སྤྱིར་བྱས་ན་ག་རེ་ཟེར་ན་ཚུར་ཐིག་དེ་བསྟན་པའི་རྗེས་ལ་ཡིན་ན་དེའི་འོག་ལ་ཡར་མཆིན་དྲི་ཟེར་གྱི་ཡོད་རེད། མཆིན་དྲི་དེའི་འོག་ལ་ཡིན་ན་མཆིན་པ་ཡོད་རེད། བྱས་ཙང་ང་རང་ཚོའི་བོད་ལུགས་གསོ་རིག་ནང་ནས་སྤྱིར་བཏང་ངོས་ནས་བཤད་པ་ཡིན་ན། བདེ་ཐང་གི་མི་གཅིག་གི་ངོས་ནས་བཤད་པ་ཡིན་ན་མཆིན་པ་དེ་ཡིན་ད་རང་གི་ལག་པ་གཡས་དེ་ཡིན་ན་ཨ་མཆོག་གི་རྣ་ཤལ་དེ་ཟིན། དེའི་ལས་ཡིན་ན་ག་རེ་ཟེར་ན་གྲུ་མོའི་གི་རྩེ་དེ་ཡིན་ན་ཕོ་དཀྱིལ་བརྒྱབ་ནས་ག་ལེར་མཆིན་པའི་མུ་ཟེར་བྱས་མཆིན་པའི་མཐའ་དེ་ཡིན་ན་དེ་སླེབས་དེ། སྤྱིར་བཏང་བྱས་ན་ང་རང་ཚོ་བདེ་ཐང་ཅིག་གི་མི་ངོས་ནས་བཤད་པ་ཡིན་ན་མཆིན་པ་དེ་ཡིན་ན་རེག་མ་ཐུབ་དེ་འདྲ་ཅིག་རེད། ད་ཡིན་ནའི་གསར་སྐྱེས་ཀྱི་བྱིས་པ་དེ་འདྲ་དང་སྤུ་གུ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ག་རེ་ཟེར་ན་མཆིན་པ་དེ་ཡིན་ན་རེག་ཐུབ་ཀྱི་རེད། བྱས་ཙང་ང་རང་ཚོའི་སྤུ་གུའི་ངོས་ནས་བཤད་ན་མཆིན་པ་དེ་མར་རེག་ཐུབ་པ་དེ་ཡིན་ན་ན་ཚ་མ་ཡིན་པ་རྒྱུན་ལྡན་ཅིག་ཡིན་པ་དེ་འདྲ་ཅིག་ལ་ཡ་མཁྱེན་དགོས་ཀྱི་འདུག་རང་གི་མཆིན་པ་དེ་ཡག་པོ་མེད་ན་རང་གི་སྙིང་དེ་ཡག་པོ་ཡོད་མ་རེད། རང་གི་གློ་བ་ཡག་པོ་ཡོད་མ་རེད། རང་གི་མཁལ་མ་དང་དེ་བཞིན་གྱི་ག་རེ་ཟེར་རྒྱུ་མ། ཕོ་བ་ཚང་མ་ལ་དང་འབྲེལ་བ་ཡོད་པ། བྱས་ཙང་མཆིན་པའི་གནས་སྐབས་དེ་ཡིན་ན་ཧ་ཅང་གི་གལ་ཆེ་བོ་འདི་གསུངས་ཡོད་རེད། བྱས་ཙང་འདིའི་གནས་བབ་འདིའི་ཐོག་ནས་ད་མཆིན་པ་ཟེར་མཁན་དེ་དོན་ལྔ་སྣོད་དྲུག་འདི་གའི་ནང་ནས་ད་ཅིག་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་པ་དེ་གསལ་པོ་ཞིག་རེད་འདུག་ཨ་ལ། འཚོ་བའི་གོམས་གཤིས་ཀྱིས་ཅིག་མཆིན་པ་གནོད་ཤོས་རེ་ཅིག་ག་རེ་ཡོད་ན་རྒན་ལགས། ད་དེ་ང་རང་ཚོའི་བོད་ལུགས་གསོ་རིག་ནང་ལོགས་ན་མཆིན་པ་ལ་ཡང་གནོད་ཤོས་དེ་ག་རེ་གསུངས་ཡོད་རེད་ཟེར་ན། ག་རེ་ཟེར་ན་ཚ་སྐྱུར་གྱི་ཟས། ཟས་བ་ནས་ཟེར་ན་འདི་རོ་ཚ་བ་དང་སྐྱུར་བ། དེ་རིགས་ཀྱི་རོ་ཚ་བ་ཟེར་དུས་ང་རང་ཚོ་སྤྱིར་བཏང་བྱས་ན་སུ་པན་དང་། འདི་ད་ནུས་པ་ཚ་བ་སོགས་ནི་ནི་ལུག་ཤ་སོགས་ཀྱི་གནོད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་ཡིན་ན་འཚོ་བའི་སྒང་ལ་ཡ་ང་རས་འདུག་སེ་ནམ་རྒྱུན་གྱི་འཚོ་བའི་གོམས་གཤིས་དང་འབྲེལ་བ་ལ་ཡ་དང་། དེ་བཞིན་ནད་པ་དང་ཨ་ནི་འབྲེལ་བ་བྱེད་པའི་སྐབས་ལ་ཡིན་ན་ང་རང་ཚོའི་འཚོ་བའི་གོམས་གཤིས་ངན་ཤོས་ཅིག་ག་རེ་འདུག་ཟེར་ན་ཆང་རག་དེ་འཐུང་ཡག་དེ་རེད་ཤག་ད་ལྟ་ཆང་རག་འཐུང་ཡག་དེའི་གོམས་གཤིས་དེ་ཡིན་ན་ང་ཚོའི་མཆིན་པ་ལ་ཡ་ཐད་ཀར་དུ་གནོད་སྐྱོན་ཆེན་པོ་བཏང་གི་འདུག་ད་ལྟ་གོང་ལ་ཞུས་པ་དག་རེད། མཆིན་པ་ཟེར་དེ་ཡིན་ན་ཁ་ལག་གི་དྭངས་མ་ཟས་པའི་རྗེས་ལ་ཡིན་ན་ང་རང་ཚོའི་རོ་དྲུག་གི་འཇུ་བ་ལྡན་པའི་ཟས་དེ་ཡིན་ན་ཨ་ནི་ག་རེ་ཟེར་ན་མཆིན་པ་ལ་ཡ་དྭངས་སྙིགས་གཉིས་སུ་ཕྱེ་བྱས་དྭངས་མ་དེ་ཁྲག་ཆགས། ཁྲག་དེ་ག་རེ་ཟེར་ན་ཡང་མཆིན་པའི་ནང་ལ་ཡོད་པའི་དྭངས་སྙིགས་མཁྲིས་པ་ཟེར་ཅིག་ཡོད་རེད། དེ་ཡང་དྭངས་སྙིགས་གཉིས་སུ་ཕྱེ་བྱས་དྭངས་མ་དེ་ཡིན་ན་ཨ་ནི་ཡོངས་སུ་སྨིན་པར་བྱས་ནས་ལུས་པོ་ཡོངས་ག་རེ་ཟེར་ན་དྭངས་མ་ནས་ཁྲག་ཤ་ཚིལ་རྐང་ཁུ་བ་ཟེར་འགྲོ་བ་ར། ང་རང་ཚོའི་མཆིན་པའི་གི་དྭངས་མ་དེ་ཡག་པོ་བཟོ་མ་ཐུབ་ན་རང་གི་རྗེས་ཀྱི་ག་རེ་ཟེར་ན་ཨ་ནི་ཚིལ་དེ་ཡག་པོ་ཡོད་མ་རེད། རང་གི་འདི་ཤ་དེ་ཡག་པོ་ཡོད་མ་རེད། ལྷག་པར་དུ་རང་གི་བུ་ཚ་བུ་རྒྱུད་དེ་གས་ག་རེ་རྒྱུད་པ་བྱེད་ཡག་གི་ག་རེ་ཟེར་ན་ཁུ་བ་དེ་ཡག་པོ་ཡོད་མ་རེད། བྱས་ཙང་མཆིན་པའི་གནས་སྐབས་དེ་ཡིན་ན་ཧ་ཅང་གི་གལ་ཆེ་བོ་རེད་བ། ད་ད་ལྟ་ཆང་རག་འཐུང་མཁན་གྱི་གནས་སྐབས་དེ་ཡིན་ན་ང་རང་ཚོའི་གི་ད་ནམ་རྒྱུན་གྱི་སྨན་བཅོས་སྒང་ལ་ཡིན་ན་འདྲ། ནད་པ་ཁ་ཤས་ཀྱི་གོམས་གཤིས་ཡིན་ན་འདྲ། དེ་འདྲས་ལ་ཡིན་ན་རང་གི་བདེ་ཐང་མ་ཚད་ཡིན་ན་རང་གི་ཁྱིམ་ཚང་ལ་ཡིན་ན་གནོད་པ་ཞེ་དྲག་བཏང་གི་འདུག་རེད་བ་ལ། རེད་ཤག་གཙོ་བོ་ན་ལུགས་དེ་བྱས་པ་ན་འདིར་ཤག་རྐང་པ་སྦོ་ལོང་དང་ངར་གདོང་བརྒྱུད་དུ་བ་ཅིག་གསུས་པ་དང་དེ་ཚོ་འབར་འཕྲོ་བྱེད་རྒྱུ་འདིར་ཤག་ལགས་སེ། ཁོ་རང་གི་རྐྱེན་གཙོ་བོ་རུ་བྱས་པ་ན་ལོ་མང་ལ་ད་ལྟ་ཆང་རག་བཏུང་ཡག་འདི་བཏུང་བྱས་བྱས་ན་ད་ལྟའི་གི་ནད་རྟགས་འདི་ཡང་བྱུང་ཤག་ཡིན་ན་ནི་གཙོ་བོར་བྱས་ན་ཨ་རག་དཀར་པོ་འདི་ཁོ་རང་བར་མ་ཆད་བྱས་བྱས་འདི་མཆོད་ཡག་གོམས་གཤིས་ཡོད་བྱས་ན་ན་ཚ་འདི་ན་རྒྱུ་རེད་ཤག་ནམ་རྒྱུན་འདུག་སེ་སླེབས་དུས་ག་ན་ན་ཚ་བཏང་གི་འདུག་གས། དེ་ན་ཚ་འདུག་གས། དེ་ན་གི་མི་འདུག་དེའི་རྩ་དེ་ན་ལགས་སེ། འོ་དེའི་རྩ་དེ། འོ་དེའི་རྩ་དེ་ག་སེ་འདུག་ག་ན་གི་ད་ན་གི་མི་འདུག་འོ་དེ་ནས་ཡར། དེ་ན་ཡ་ཅིག་སྐྲངས་པོ་ཤུགས་ཆེན་པོ་འདུག་རྐང་པ་གཞོགས་གཡས་གཡོན་ཁྱད་འདུག་གས། གཉིས་ཆར་ལ་གཅིག་པ་རེད་ཤག་གཡས་གཡོན་ཁྱད་མི་འདུག་གས། གཉིས་ཆར་སྐྲངས་འདུག་གས། ཆང་རག་ཞེ་དྲག་བཏུང་བས་ནི་གཞུག་གུ་དེ་ཡ་ཚ་ནག་གོང་ལ་མིག་མ་མཐོང་པའི་ནད་རྟགས་དེ་འདྲ་བྱེད་ཀྱི་ད། ག་རེ་ཟེར་ན་ཁྱེད་རང་ན་ཚ་རྨང་གཞི་སྡུག་པོ་ཞེ་མ་ད། ཁྱེད་རང་གི་ག་རེ་ཟེར་ན་ཡི་ག་ན་ཚ་ཡོད་མ་རེད་བ། ཡིན་ནའི་ཁྱེད་རང་གི་ན་ཚ་དེ་སོ་སོ་རང་གིས་བཟོས་རྒྱུ་རེད་ད། བཏུང་བྱས་བྱས་རྒྱུ་རེད་བ། དེ་བྱས་ཙང་ཁྱེད་རང་གི་ཆང་རག་དེ་འཛེམས་པ་ཡིན་ན་ཁྱེད་རང་ན་ཚ་དེ་ག་དྲག་གི་རེད། ད་ད་ག་རང་རེད། ཆང་རག་ཟེར་མཁན་དེ་ང་ཚོའི་འཚོ་བའི་ནང་ག་འདྲས་ཟེར་བ་བདེ་ཐང་གི་ཁ་ཕྱོགས་ནས་གསུངས་པ་ཡིན་ན་ད་དངོས་གནས་ག་ཟེར་རེད། ད་ཡག་པོ་ཅིག་ཅི་ཡང་མ་རེད་ཞུས་ཆོག་རེད་པ། དཔེར་ན་རྒན་ལགས་ད་གསུངས་པ་རེད། ཆང་ནི་ཉེས་པ་ཀུན་གྱི་རྒྱུ་གསུངས་པ་རེད་པ་ལ། ཆང་རག་ཟེར་མཁན་དེ་སོ་སོའི་བདེ་ཐང་ཙམ་མ་ཡིན་པ་གཞན་ལ་གནོད་འགྲོ་རང་གཞན་གཉིས་ཀ་ཕུང་བར་བྱེད་མཁན་གྱི་རྒྱུ་ཅིག་རེད། ད་ནམ་རྒྱུན་རྒན་ལགས་ད་གསུངས་ན་སོང་ཆང་རག་མཆོད་བྱས་མཆིན་པ་ཡང་གནོད་སྐྱོན་ཞིག་ག་འདྲས་བཟོ་དགོས་རེད་པས་རྒན་ལགས། ད་ད་ལྟ་འདུག་སེ་རེད་ཤག་ཆང་རག་དེ་བཏུང་ཡག་དེ་ལས་ཡང་བཏུང་སྟངས་འཐུང་ལུགས་ཅིག་ཡོད་རེད་པ། ད་དེ་ཚོ་ལ་འབྲེལ་བ་འདུག་ལ། ཁ་ཅིག་གིས་ནི་ཆང་རག་དེ་འཐུང་ཐེངས་གཅིག་ལ་ཡིན་ན་འབོར་ཆེན་བཏུང་ཡག་དེ་འདྲས། དཔེར་ན་ཆ་བཞག་ན་ང་རང་ཚོ་གྲོགས་པོ་གྲོགས་མོ་དེ་འདྲས་འཛོམས་གནང་དུས་ཀ་ནས་ད་རེས་དེ་རུག་རུག་བྱས་བྱས་བསྡད་པ་ཡིན་ན་ཐེངས་གཅིག་ལ་ཡིན་ན་རྦད་དེ་ཁོ་རང་ཚད་ལས་བརྒལ་བ་ར་བཟི་བཟི་ཁོ་རང་བཏུང་ཡག་ དེ་འདྲའི་གོམས་གཤིས་རང་ཚོ་ནི་རྩ་བ་ཉིད་ནས་ཡག་པོ་ཅི་ཡང་མི་འདུག་གཉིས་ནས་ཡིན་ན་ཁྱེད་རང་གིས་ཆང་རག་དེ་བཏུངས་པའི་རྗེས་ལ་ཡིན་ན་ད་ལྟ་ག་རེ་ཟེར་ན། ས་ཆ་གཞན་དག་དེ་གཅིག་བཏུང་ཚར་སོང་ན་ཡང་གཞན་དག་ཅིག་ལ་བཏུང་ཡ། དེ་འདྲས་མུ་མཐུད་ནས་ཡ། འདི་བྱེད་དུས་ག་ནས་ཁྱེད་རང་གི་མཆིན་པ་དེ་ལ་ཡིན་ན་ཨར་ཁོ་ར་བསྟེན་ཡ་མི་འདུག་ད་དེ་འདྲས་ཡིན་དུས་ཀྱི་ལ་ཆང་རག་མཆོད་མཁན་ཆང་རག་མཆོད་བྱས་མཆིན་པ་ནད་ཅིག་མཆིན་པ་ད་གནོད་སྐྱོན་ཕོག་བྱས་ཅིག་ནད་པ་ཅིག་གིས་ད་ནམ་རྒྱུན་ཅིག་ག་ས་རེད། དུས་ཐོག་ལ་ཡང་སྨན་བཅོས་མ་གནང་པ་ཡིན་ནའི་རེད། ཡང་མིན་ན་སྨན་པས་ཅིག་ཞལ་ལ་མ་གསན་པ་བྱས་ཨ་ཅིག་སྨན་བཅོས་ཡག་པོ་ཅིག་མ་བྱུང་བ་ཡིན་ན་དེ་ཅིག་ཉེན་སྐྱོན་རེ་ཅིག་ག་རེ་ཡིན་ན། རེད་ཤག་རྒན་ལགས་གསུང་ཡ་རེད་ཤག་དེ་ཙང་ང་རང་ཚོའི་གི་སྨན་ཁང་ནང་ཕེབས་མཁན་གྱི་ནད་པའི་ངོས་ནས་བཤད་ན། གཅིག་སྦི་རག་གཅིག་པོ་མཆོད་པ་དེ་འདྲས་མ་རེད། རྒན་ལགས་གསུངས་ད་ཨ་རག་དཀར་པོ་དེ་བཏུང་མཁན་མང་པོ་ཞིག་རག་ཡོད་རེད། བྱས་ཙང་ཡིན་ན་ཨ་རག་དཀར་པོ་དེ་ཐེངས་གཅིག་ལ་ཡ། ཁྱེད་རང་ཤུགས་ཆེན་པོ་ཞིག་བཏུངས་པ་ཡིན་ན་མཆིན་པའི་གི་གནོད་སྐྱོན་དེ་ཡིན་ན། ནམ་ཞག་རྒྱུན་དུ་ཉུང་ཉུང་བཏུང་མཁན་དང་བྱས་ན་འདྲ་ཡ་མི་འདུག་ཐེངས་གཅིག་ལ་ཡ་ཁྱེད་རང་ད་ད་ལྟ་ག་རེ་ཟེར་ན་མཆིན་པ་ཟེར་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཨ་རག་གི་དྭངས་སྙིགས་དེ་བྱེད་བྱས་ཡིན་ན། མར་དུག་སེལ་བྱེད་ཡག་གི་ནུས་པ་དེ་མཆིན་པ་རེད་བ། ཨོ་རེད་ལ། ད་དེའི་སྐབས་ལ་ཨ་རག་གི་འབོར་ཆེན་བཏུང་བྱས་ཡིན་ན་དུག་སེལ་དེ་བྱེད་མ་ཐུབ་བྱས་བྱས་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་ད། ནད་པ་མང་པོ་ཅིག་གིས་ག་རེ་ཟེར་མཆིན་པའི་གི་ནུས་པ་དེ་ཉམས་འགྲོ་གི་འདུག་ད་ལྟ་ཕྱི་ལུགས་ངོས་ནས་གསུངས་པ་ཡིན་ན་མཆིན་པ་ཟེར་དེ་ཡིན་ན་ང་རང་ཚོའི་མངར་ཆའི་དྭངས་རྫས་ཀྱི་ཚོད་འཛིན་དེ་ཡིན་ན་མཆིན་པས་བྱེད་ཀྱི་འདུག་ཨ། དེའི་ནང་ལ་སྐབས་ལ་ཡིན་ན་མངར་ཆའི་དྭངས་རྫས་དེ་མཐོ་རུ་ཕྱིན་པ་ཡིན་ན་ཡར་དམའ་རུ་བཏང་ཡག་དེ་མཆིན་པས་བྱེད་ཀྱི་འདུག་དེ་ནང་བཞིན་གྱི་ང་རང་ཚོའི་གཟུགས་པོའི་ནང་གྲུབ་ཆ་དེ་སྤྲི་དཀར་ཟེར་དེ་རེད་བ། ད་ཕྱི་ལུགས་གསུངས་ན་བའི་ཏ་མིན་ཟེར། དེ་ཡི་སྤྲི་དཀར་ཟེར་དེ་ཡིན་ན་ག་རེ་ཟེར་ཚོད་འཛིན་བྱེད་ཡ་དེ་མཆིན་པས་བྱེད་ཀྱི་འདུག་ཨ། དེ་མིན་གྱི་གཟུགས་པོའི་ནང་ལོགས་འཚོ་བཅུད་ཀྱི་ད་མང་པོ་ཅིག་维生素རིགས་དེ། A B རིགས་མང་པོ་ཡོད་རེད། དེའི་ག་རེ་ཟེར་ཚོད་འཛིན་དེ་མཆིན་པས་བྱེད་ཀྱི་འདུག་དེ་མིན་ག་རེ་ཟེར་ན་བུ་མོའི་བུ་དང་བུ་མོའི་ཁྱད་ཆོས་སྟོན་ཡག་གི་ག་རེ་ཟེར་ན་ང་རང་ཚོས་ད་ལྟ་སྐྱེས་གཟུགས་ཟེར་གྱི་འདུག་དེའི་ཚོད་འཛིན་དེ་མཆིན་པས་བྱེད་ཀྱི་འདུག་བྱས་ཙང་ང་རང་ཚོས་ཀྱི་དེ་གའི་ལས་ཀ་གང་ག་མཆིན་པས་བྱེད་དུས་མཆིན་པ་ག་རེ་ཟེར་ན་གལ་ཆེན་པོ་ཞེ་དྲག་ཡིན་པ་དེ་མཁྱེན་དགོས་ཀྱི་འདུག་ཁྱེད་རང་གལ་སྲིད་ཁྱེད་རང་གིས་ཆང་རག་འབོར་ཆེན་ཅིག་བཏུངས་པ་ཡིན་ན་ནུས་པ་དེ་གའི་ཉམས་པ་ཡིན་ན་ཁྱེད་རང་ནད་རྟགས་ཡང་འདྲ་བ་འདི་ཐོན་ཡོང་གི་རེད། དཔེར་ན་ང་རང་ཚོས་ད་ལྟ་རྒན་ལགས་གསུང་ཡག་རེད། སྤྱིར་བཏང་ངོས་ནས་བཤད་ན། དང་པོ་དེ་ཁ་ལག་གི་འདང་གི་མེད་པ་ཆགས་འགྲོ་འདུག་ཁ་ལག་ཟ་སྙིང་མ་འདོད། དེ་ནས་ག་རེ་ཟེར་ན་ཨ་ནི་མཆིན་དྲི་ཡུལ་ན་ཚ་བཏང་ཡག་ན་ཟུག་བཏང་ཡག་ཁོག་པ་སྦོ་རྐྱང་བྱེད་ཡག་ཨ་ནི་ལྷག་པར་དུ་ནད་པ་སྡུག་པའི་སྒང་ལ་ཡིན་ན་ག་རེ་བྱེད་འདུག་ཟེར་ན་མིག་སྤྲིན་དཀར་སེར་རྐྱང་བྱེད་རེད། གཟུགས་པོ་ཡོངས་ཁོ་རང་པགས་མདོག་སེར་པོ་བྱེད་ཡག་དེའི་སྐབས་ལ་ག་རེ་ཟེར་ན་མཆིན་པས་རང་གི་མཁྲིས་ཁུ་གི་ག་རེ་ཟེར་ན་དྭངས་སྙིགས་ཕྱེ་ཡག་གི་ནུས་པ་ཉམས་བྱས་ཡིན་ན་ཨ་ནི་གཟུགས་པོ་ཡོངས་པགས་པ་སེར་པོ་ཆགས་ཡག་དེ་དང་འདྲ་བར་རིམ་བཞིན་ན་ཚ་དེ་འགྱུར་ལྡོག་ག་རེ་འགྲོ་འདུག་ཟེར་ན་ཨ་ནི་ཁོག་པའི་ནང་ཟགས་ཆུ་ཚ་བྱས་ཡིན་ན་ནད་པ་ཁ་ཤས་ཡིན་ན་ཨ་ནི་ཆུ་བསགས་ཤག་ཟེར་ཡ་དང་། དེ་ནང་བཞིན་གྱི་ག་རེ་ཟེར་ན་རྐང་པའི་སྒང་དང་ཨ་ནི་སྦོ་གོང་དང་ངར་གདོང་དང་ཚང་མ་ལོག་ལ་སྐྲངས་པོ་ཆགས། ནད་པ་ཁ་ཤས་ལ་ཡ་ཆུ་བསགས་པའི་སྐྲངས་པོ་དེ་འདྲ་སླེབས་ཀྱི་འདུག་ཨ། དེའི་ག་རེ་ཟེར་ན་མཆིན་པ་གི་གནོད་སྐྱོན་ཕོག་པའི་ན་ཚ་རེད། དེ་དང་འདྲ་བ་ག་རེ་ཟེར་ན་ཁ་ཅིག་ཡིན་ན་ཨ་ནི་ནད་པ་ཁ་ཤས་ཁྲག་སྐྱུག་མཁན་ཡོད་རེད། ཁྲག་སྐྱུག་ཡང་ཁ་ཤས་ག་རེ་ཟེར་ན་བཙོག་པ་སྐམ་པོ་སྐམ་པོ་ཆགས། ཡང་ཁ་ཤས་ཡིན་ན་གྲོད་ཁོག་བཤལ་བཤལ་བ་དེ་བྱས་ཙང་དེ་ཚོ་གང་ག་ལོག་ག་རེ་ཟེར་ན། ཁྱེད་རང་གི་མཆིན་པའི་གི་བྱེད་ནུས་དེ་ཉམས་པའི་རྟགས་རེད་བ། བྱས་ཙང་མཆིན་པ་དེ་ཡིན་ན་ང་རང་ཚོའི་བོད་ལུགས་གསོ་རིག་ནང་ནས་ག་རེ་གསུང་གི་ཡོད་རེད་ཟེར་ན། མཆིན་པ་ནི་ཁྲག་གི་སྐྱེ་གནས་ཡིན། མཁྲིས་པའི་འབྱུང་གནས་ཡིན། ལུས་ཕྱེད་ཀྱི་རྟེན། སྲོག་ཕྱེད་ཀྱི་གནས། མཐོང་བྱེད་རྒྱལ་མོའི་རྩ་བ་ཡིན། སྲོག་གི་ཕྱེད་ལ་མཆིན་པ་གནས་ཡོད་ཟེར་དུས་མཆིན་པ་དེ་གལ་འགངས་ཆེན་པོ་ཞེ་དྲག་ཅིག་གསུངས་བཞག་རེད། ཁྱེད་རང་སྲོག་དེ་དེ་ལས་མི་ཚེ་རིང་པོ་ཆེད་དུ་ཁྱེད་རང་མཆིན་པ་དེ་རྒྱུན་ལྡན་ལྟར་གནས་དགོས་ཀྱི་ཡོད་རེད་བ། བདེ་ཐང་ངང་ལ་གནས་དགོས་ཀྱི་ཡོད་རེད། ཁྱེད་རང་གིས་ཆང་རག་མང་པོ་བཏུང་དེ་གས་བདེ་ཐང་གནས་ཐུབ་ཡག་བྱས་པ་རེད། བྱས་ཙང་དེ་འདྲས་ཀྱི་ཆང་རག་གི་གནོད་སྐྱོན་དེ་འདྲས་གཏོང་གི་འདུག་ན། ད་ལྷན་རྒྱས་ཚོས་དངོས་གནས་ཡིན་གཅིག་གཟབ་གཟབ་གནང་དགོས། ད་ནམ་རྒྱུན་རྒན་ལགས་ང་རང་ཚོས་ནད་ཐོག་སྨན་བཅོས་གནང་པའི་བརྒྱུད་རིམ་ནང་ལ་སྨན་ཁང་ལ་དཔེ་མཚོན་ཆང་རག་མཆོད་བྱས་མཆིན་པ་ཡག་ཅིག་གནོད་སྐྱོན་ཕོག་པའི་ནད་པ་དེ་འདྲས་མང་ལོས་ཡིན་ན་བརྒྱ་ཆ་གཅིག་གསུངས་པ་ཡིན་ན། སྤྱིར་བཏང་བྱས་ན་ང་རང་ཚོས་མང་ཤོས་དེ་བྱས་ན་མཆིན་ནད་ལྡན་པའི་ནད་པ་དེ་རེད་བ། ཨོ་རེད་བ། ད་ནད་འདིའི་ནང་ནས་ག་རེ་ཟེར་ཨང་གཉིས་པ་དེ་མཆིན་ནད་ཆང་རག་བཏུང་པའི་ན་ཚ་དེ་རེད། མཆིན་ནད་དུག་ཐབས་ཀྱི་ནད་པ་རེད། ལགས། དེའི་ནང་ནས་ཡིན་ན་ཆང་རག་བཏུང་མཁན་གྱི་ནད་པ་མང་པོ་ཅིག་དེ་འདྲས་བྱེད་ཀྱི་འདུག་ཨང་། ཁོ་རང་གིས་ད་སྨན་ཁང་ལ་ཡོང་དུས་ཀ་ནས་ཡང་སྨན་པའི་ཁ་ལ་ཉན། སྨན་བཅོས་དེ་ཡག་པོ་ཞེ་དྲག་བྱས་དེ་དེ་ཞིབ་པ་ར་སྨན་དེ་གས་ཡག་པོ་ཟས། ད་ཨེམ་ཆི་གིས་ག་རེ་ཟེར་ན་ཆང་རག་གཅོད་གསུང་གི་རེད་བ། ཆང་རག་བཅད་པའི་སྐབས་ལ་ཡིན་ན་སྨན་ཁང་དེ་ཞིབ་པ་ར་ལ་ཡ་ཆང་ཡག་པོ་ཞེ་པོ་འཛེམ་ཐུབ་ཀྱི་འདུག་ད་ཁོ་རང་ལོག་ཚར་སོང་ན་ཡག་པོ་ཅིག་དྲག་བྱེད་ཐུབ་དུས་ཡང་མར་ཐལ་བྱས་ད་ཟ་ཆ་ཤོར་རེད་བ། བ་འདུག་ཟེར་ཤོར་རེད་བ། དེ་ནང་བཞིན་གྱི་ནད་པ་དེ་འདྲས་མང་པོ་ཡོད་དུས། གཅིག་ནས་ང་རང་ཚོས་ག་རེ་ཟེར་ན་མི་རྒྱལ་ཁབ་ཀྱི་ག་རེ་ཟེར་ན་ཁོ་རང་འགྲོ་སོང་བཏང་བྱས་ཡིན་ན་སྨན་བཅོས་འགན་བཅོལ་གྱི་དངུལ་དེ་བཏང་གནང་དགོས་རེད་བ། གཉིས་ནས་ཡིན་ན་རང་གི་ཁྱིམ་ཚང་ལས་འགན་མ་འཁྱེར་བྱས་རང་གིས་ག་ཚོད་བཅད་ཟེར་ནས་ད་ག་རང་བཏུང་བྱས་ན་ཚ་དེ་རང་འཇགས་ན་མཁན་དེ་འདྲའི་མང་པོ་ཞེ་དྲག་འདུག་ང་རང་ཚོས་ནད་པ་ཁ་ཤས་ཡིན་ན་ནད་སྡོད་ཐེངས་མ་གཅིག་མ་རེད་གཉིས་མ་རེད་གསུམ་དེ་འདྲ་ཞིག་ད་ཡོང་མཁན་ཡོད་རེད། བྱས་ཙང་གཞུག་གུ་དེ་ག་རེ་ཆགས་རེད་ཟེར་ན་ཁྱེད་རང་གི་མཆིན་པ་དེ་ན་ཚ་འཕེལ་རྒྱས་ཕྱིན་པ་ཡིན་ན་མཆིན་པ་མཁྲེགས་པོ་ཆགས་ཡག་དང་མཆིན་པའི་འབྲས་སྐྲན་གྱི་ན་ཚ་ཆགས་རེད། ལྕེ་ལེ་སྒང་ལ་ཡ་ལྕེ་ལྕེ་ལ་ཡ་ལྕེ་གྱེན་དུ་ད་བད་ཀན་ད་ཚོ་ཐུབ་མི་འདུག་གོང་ལ་ང་རང་ཚོ་སྲིད་པའི་ནད་པ་དེ་ཡིན་ན་ཨ་ནི་ག་རེ་ཟེར་ན་རྒྱུན་དུ་ཡིན་ན་ཆང་རག་དཔེ་ཙི་དོ་ཙི་དོ་ཙི་བཏུང་། དེ་ནས་རིམ་བཞིན་ཡིན་ན་ད་ལོ་20་ཙམ་བཏུང་བྱས་ཡིན་ན་རིམ་བཞིན་མཆིན་པ་ལ་ཡ་ད་གནོད་བབ་ཆགས་བྱས་ཡིན་ན་ཁོང་གདོང་ལ་ཡ་གདོང་ནག་པོ་ཆགས་ཡ། མིག་སྤྲིན་སེར་པོ་ཆགས་ཡ། ད་དུང་དེ་ལས་ལྷག་པའི་ག་རེ་ཟེར་ན་རྐང་པ་དུ་བ་སྐྲངས་པ་བྱུང་བྱས་ཡིན་ན་ནད་པ་དེ་ཡིན་ན་མཆིན་ཁྲག་སྨུག་པོ་རྒྱས་པ་ཐ་མལ་དེ་འདྲའི་ནད་རྟགས་འདི་སྟོན་ཡག་གི་ད་རྟགས་སྟོན་གྱི་འདུག་ཨ། བྱས་ཙང་ཡིན་ན་ང་རང་ཚོ་ད་དུང་མུ་མཐུད་ནས་ཡིན་ན་ཆང་རག་བཏུང་བ་ཡིན་ན་དེ་བས་ག་རེ་ཟེར་ན་ཨ་ནི་རྗེས་ལ་ཡ་ཁོག་པའི་ནང་ཆུ་བསགས་ཡ། སྣ་ཁྲག་ཐོན་ཡ། ཁྲག་བཤལ་ཡ་དེ་འདྲས་ཀྱི་ནད་རྟགས་འདི་ཐོན་གྱི་འདུག་བྱས་ཙང་ངེས་པར་དུ་ཡིན་ན་ཆང་རག་དེ་ཡིན་ན་འཐུང་ཤེས་པ་དང་རེད་པ། ཚད་ནས་བརྒལ་བ་བཏུང་ཡ་ཡིན་ན་ངེས་པར་དུ་ཡིན་ན་གཟབ་གཟབ་བྱེད་དགོས་ཡ་དེ་འདྲ་རེད་ཤག་ད་རང་རེད་ཀྱི་ལ་ད་ནམ་རྒྱུན་ང་ཚོའི་འཚོ་བའི་ཁྲོད་ལ་གོམས་གཤིས་མང་པོ་ཅིག་འགྱུར་ལྡོག་གཏང་དགོས་ཀྱི་འདུག་བ། ལྷག་པར་དུ་ད་ཅིག་ཆང་རག་མཆོད་ཡག་གི་གོམས་གཤིས་རེད་པ། རེད་རེད། གཞན་པ་དང་ང་རང་ཚོ་ཞིང་འབྲོག་ཁུལ་ཁག་ཅིག་གིས་དེ་འདྲ་གསུངས་འདུག་ང་ད་སྔོན་མ་ནས་ད་ལོ་ཆུང་ཆུང་ནས་དཔེ་ཆང་རག་བཏུང་ཡོང་པའི་གཟུགས་པོ་སྣང་དག་མེད་ཟེར་བ་ལ། ད་ད་ལྟ་དུས་ཚོད་འགྱུར་ལྡོག་འགྲོ་གི་ཡོད་རེད། འཚོ་བའི་གོམས་གཤིས་འགྱུར་ལྡོག་འགྲོ་གི་ཡོད་རེད། འཚོ་བའི་སྤུས་ཚད་འགྱུར་ལྡོག་འགྲོ་གི་ཡོད་རེད། མཁའ་རླུང་འགྱུར་ལྡོག་འགྲོ་གི་ཡོད་རེད། ཚང་མ་འགྱུར་ལྡོག་འགྲོ་གི་ཡོད་རེད། དེ་འདྲ་འདི་ཁྱེད་རང་གིས་ཅིག་འཚོ་བའི་གོམས་གཤིས་ཚོ་ལས་ཅིག་སྟབས་དང་བསྟུན་བྱས། གོ་སྐབས་དང་བསྟུན་བྱས་རེད་པ་ལ། ཅིག་འགྱུར་ལྡོག་བཏང་ཡ་དེ་གལ་ཆེན་པོ་རེད། མཆིན་པ་ཡང་གནོད་སྐྱོན་མེད་པའི་ཅིག་མི་ཅིག་ངོས་ནས་ཆ་བཞག་པའི་ནམ་རྒྱུན་ནས་ཅིག་མཆིན་པ་སྲུང་སྐྱོབ་བྱེད་སྟངས་དེ་ཡང་ད་སྔོན་འགོག་བྱེད་ཡ་ཐབས་ཤེས་ཅིག་ག་རེ་ཡོད་ན་རྒན་ལགས། རྫས་དང་སྤྱོད་ལམ་ལ་ཡ་གཟབ་གཟབ་བྱེད་ཡ་དེ་ང་རང་ཚོས་རྒྱུན་དུ་གོ་རིམ་དེ་ཤེས་དགོས་ཡ་རེད་པ། དེའི་ནང་ལོགས་བྱས་ན་ཟས་ངོས་ནས་བྱས་ན་གོང་ལ་ཞུས་པ་ནང་བཞིན་རེད། ཚ་བ་དང་སྐྱུར་བ། ལྷག་པར་དུ་ནི་ང་རང་ཚོས་བསྙལ་བཞག་པའི་རིགས་ཤིག་འདུག་ཨང་། དཔེར་ན་ད་སོས་ལྷོད་པོ་སོང་དེ་ང་ཚོ་དགའ་པོ་རེད་རེད་པ། ཡིན་ནའི་ལས་ག་རེ་ཟེར་ན་བསྙལ་བཞག་པའི་རིགས་དེ་ཡིན་ན་མཆིན་པ་ལ་ཡ་གནོད་ཡ་ཤུགས་ཆེན་པོ་འདུག་དེ་དང་འདྲ་བ་ཡིན་ན་ཤ་དང་དེ་འདྲ་ཡིན་ན་ང་རང་ཚོ་མང་པོ་ཅིག་གོམས་གཤིས་ག་རེ་ཟེར་ན་ཤ་དེ་ཡིན་ན་དྲི་མ་ཚ་བོ་དེ་འདྲ་སྨུག་པོ་ཆགས་རྒྱུ་ག་རེ་དེའི་སྒང་ལ་དོན་དུ་ང་རང་ཚོས་དེ་སྨུག་པོ་དེ་ཚོ་ཡིན་ན་ཞིམ་པོ་ཡོད་རེད་པ། རང་ཚོ་བོད་རིགས་གོམས་གཤིས་བྱས་ན་དེ་གས་དགའ་པོ་ཡོད་རེད། ཡིན་ནའི་དེ་ག་རེ་ཟེར་ན་རིམ་བཞིན་ཡིན་ན་མཆིན་པ་ལ་ཡ་ག་རེ་ཟེར་ན་སྨུག་པོ་དེ་ཡིན་ན་གནོད་ཀྱི་འདུག་བཟའ་བཏུང་འཐུང་བྱ་ངོས་ནས་བཤད་ན་ད་ལྟ་གོང་ལ་ཞུས་པ་རེད། ཆང་རག་རྒན་ལགས་ཚོ་ཆང་རག་སོགས་དེ་འདྲ་སྤང་བྱ་གདམ་ཡ་དེ་ཡིན་ན་གལ་ཆེ་བ་རེད་པ། གསོལ་ཇ་མངར་མོས་རྒན་ལགས་མཆིན་པ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད་པས། སྤྱིར་བཏང་བྱས་ན་དེ་ནང་ལ་མངར་ཆའི་ལྡང་ཚད་དེ་ལ་ཡ་ཞུ་གི་ཡོད་རེད། མངར་ཆ་དེ་ཡོད་པ་ཡིན་ན་ད་ལྟ་ཚོད་འཛིན་དེ་མཆིན་པས་བྱེད་ཀྱི་ཡོད་རེད་པ། དེ་ཁྱེད་རང་གི་མཆིན་པ་དེ་ནུས་པ་ཉམས་པ་ཡིན་ན། ཨ་ནི་ག་རེ་ཟེར་མཆིན་པ་ལ་ཡ་སྲུང་སྐྱོབ་བྱེད་ཡག་ཕན་ཐོགས་ཡོད་ཟེར་གོ། ད་ནི་དེ་སྤུས་ཚད་དང་ཅིག་འོ་དེ་སྤུས་ཚད་ཚད་གཞི་རན་པོ་ཅིག་ཤོད་ དཔེར་ན་ཆ་བཞག་ན་ང་རང་ཚོ་ད་མི་འབྲིའི་འོ་མ་དང་རེད་པ། འོ་མ་དེ་འདྲ་སྤུས་ལེགས་དེ་འདྲ་ཡོད་པ་ཡིན་ན་དེ་འདྲས་བལྟས་ཏེ་མཆོད་ན་ཡག་པོ་ཡོད་རེད་པ། རེད་པ། དེ་ཟས་སྤྱོད་ག་ནས་བྱས་པ་ཡིན་ན་ཨ་ནི་ང་རང་ཚོ་སྤྲི་དཀར་གྱི་མང་པོ་ཡོད་པ་དེ་འདྲས་དཔེར་ན་ཉ་ཐང་སོགས་དེ་འདྲས་བཏུང་གནང་ན་ཡིན་ན་མཆིན་པའི་གི་ཟགས་ཆུ་བསགས་པའི་ནད་པ་དེ་འདྲ་ཆུ་བསགས་པའི་དེ་འདྲས་ནད་པ་དེ་འདྲས་ལ་ཡིན་ན་ཕན་པོ་ཞེ་དྲག་ཡོད་རེད། ད་ཁྱེད་རང་རྣམ་པས་ག་རེ་ཟེར་ནད་པ་དེ་མཆིན་པ་ཁ་ཤས་སྡུག་པོ་ཡོད་དུས་ག་ནས་ཡིན་ན་མཆིན་པའི་ནུས་པ་ཉམས་བྱས་ཡིན་ན་ང་རང་ཚོའི་གཟུགས་པོའི་ནང་ལོགས་ཀྱི་ད་ག་རེ་ཟེར་ན་ག་རེ་ཁྲག་རིལ་དཀར་པོ་ཁྲག་རིལ་དམར་པོ་ཁྲག་རིལ་ག་རེ་ཟེར་ན་འདི་ཁྲག་ཁྱིམ་གྱི་ནུས་པ་ཚང་མ་ལོག་ཉམས་ཉེན་ཡོད་རེད། བྱས་ཙང་ཆང་རག་དེ་བྱས་ཙང་ཁྲག་སྐྱུག་པ་དང་ཁྲག་བཤལ་བའི་ནད་པ་ཁ་ཤས་ལ་ང་ཚོ་ཨེམ་ཆིའི་ཐབས་ཤེས་ཡིན་ན་ཧ་ཅང་གི་ད་ཟད་འགྲོ་བྱེད་ཀྱི་ག་རེ་ཟེར་ཁྱེད་རང་གི་གཞན་དག་གི་འཇུ་བྱེད་མ་ལག་ནས་ཁྲག་སྐྱུག་པ་དང་འདྲ་ཡ་མི་འདུག་ཁྲག་བཀག་ཡག་སྒང་ལ་ཡིན་ན་ཚོད་འཛིན་བྱེད་དུས་ཁག་པོ་ཞེ་དྲག་འདུག་བྱས་ཙང་ཡིན་ན་ག་རེ་མཆིན་པ་དེ་ལ་ཡིན་ན་ག་རེ་ཁྲག་བཀག་ཡག་སྒང་ལ་ཡིན་ན་དམ་འཛིན་བྱེད་དུས་ཁག་པོ་ཞེ་དྲག་འདུག་ཨ། དེ་ནང་བཞིན་གྱི་མཆིན་པ་ས་དེ་ཡ་སྣང་ཆུང་ཅི་ཡང་བྱེད་ཡ་མི་འདུག་ཁྱེད་རང་ཚོ་ཡ་རྒྱུན་དུ་ནས་འཚོ་བ་ནང་ལོགས་ལ་གོམས་གཤིས་དེ་ཚོ་ཡག་པོ་གནང་དགོས་ཡ་རེད་ཤག་དེ་ཡི་ག་རེ་ཟེར་ན་རང་གི་མཆིན་པ་དེ་ཡིན་ན་ན་ཚ་སྡུག་རུ་མ་འགྲོ་ཡ། ལྷག་པར་དུ་ང་རང་ཚོའི་ད་ལྟ་མཆིན་ནད་ལྡེམ་བུའི་ནད་པ་དེ་འདྲས་ཀྱི་ཁག་ཅིག་གིས་མཆིན་ནད་ཁ་པར་སོང་བ་རེད་པ། འོ་དེ་ན་ཚ་དེ་ཡོད་ཁུལ་ཡོད་ཁུལ་ལས་ཆང་རག་བཏུང་གི་འདུག་བ། དེའི་རིགས་དེ་ནི་ཁྱེད་རང་གི་མཆིན་པ་དེ་དེ་བས་ག་རེ་ཟེར་ན་མགྱོགས་ནས་མྱུར་དུ་མཆིན་པ་མཁྲེགས་པོ་ཆགས་ཡ་ ལ་མཆིན་ནད་ཁ་པ་དེ་ཡོད་ས་བཞུགས་གོ་ཆང་རག་བཏུང་ཡ་ཡོད་མ་རེད་པས། མཆིན་པའི་འབྲས་ནད་ལ་ཡ་གྱུར་ད་དེའི་རིགས་དེ་ནི་དངོས་གནས་ངེས་པར་དུ་འཛེམ་དགོས་ཡ་རེད་པ། ད་ད་ལྟ་བདེ་ཐང་གི་ཁྱེད་རང་གིས་གསུང་དུས་ཡིན་ན་བདེ་ཐང་གི་ནད་པ་དེ་ནི་ཁོ་མཆིན་པའི་རྨང་གཞིའི་ན་ཚ་ཡོད་མ་རེད་པ། དཔེར་ན་མཆིན་ནད་ཁ་པའི་ཡོད་མ་རེད། ཀ་པ་ཡོད་མ་རེད། བྱས་ཙང་དེའི་མན་དེ་ཁྱེད་རང་ཏོག་ཙམ་ནུས་པ་ག་ལ་བྱས་ན་གཞན་དང་མ་འདྲ་ཏོག་ཙམ་དྲག་ག་ཡོད་དོ། ཡིན་ནའི་བཏུང་ཡག་ལ་ཡ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེ་པོ་རེད་ཤག་ང་རའི་ཆ་ནས་བཞག་པ་ཡིན་ན་ནི་འདི་ག་རེ་ཉིན་གུང་དང་འདི་རེ་ཟས་རེ་བཟོས་ཡོད་ན་འོ་དེ་དཀར་པོ་བེ་ཙི་གཅིག་གཉིས་གཏོང་གི་ཡོད། ཨ་ནི་འོ་འདི་བྱས་ན་ཚེ་ན་གོ་ཉལ་ཁ་ལ་མ་ལས་བེ་ཙི་གཉིས་གསུམ་ཅིག་གཏོང་གཉིད་སྐྱིད་པོ་ཁུག་གི་རེད་ཟེར་ལབ་བྱས་ན། ལོ་མང་པོ་བཏུང་བ་ཡིན། ཨ་ནི་ད་ལྟ་འོ་ཨ་ནི་མཆིན་པ་ལས་ན་ཚ་ལས་རྐང་པ་ཡི་སྐྲ་འོ་འདི་བྱས་སོང་། ཡག་ཤོས་བྱུང་ན་ནི་མི་གང་ལོག་ལས་མ་བཏུང་ན་ཡག་འདུག་བཏུང་ན་འོ་འདི་བྱེད། ད་གཤམ་གྱི་དུས་ཚོད་འདི་རྣམ་པ་ལྷན་རྒྱས་ཚོ་ཕུལ་གྱི་ཡིན། གཤམ་གྱི་དུས་ཚོད་ནང་ལྷན་རྒྱས་ཚོས་དེ་རིང་གི་བརྗོད་གཞི་དང་འབྲེལ་བ་གནང་བྱས་རྒན་ལགས་ཡ་ག་རེ་བཀའ་འདྲི་གནང་འདོད་ཡོད་ནའི་ཐད་ཀར་བཀའ་འདྲི་གནང་རོགས། ཨེམ་ཆི་ལགས་སྐུ་ཁམས་བཟང་། ཆང་རག་རྟག་པར་ཞིག་བཏུང་མཁན་ཅིག་གི་ངོས་ནས་བཤད་ན། དུས་རྒྱུན་སོ་སོའི་གཟུགས་པོ་དང་མི་འདྲ་བ་གནས་ཚུལ་ག་འདྲ་ཞིག་ཐོན་ན། ཨ་ནི་སྨན་ཁང་ལ་མཆིན་པའི་ན་ཚ་ཡོད་མེད་བརྟག་དཔྱད་བྱེད་ག་འགྲོ་དགོས་རེད་པས། སྨན་ཁང་ལ་ཕེབས་དེ་རེད་པ། མ་བདེ་བ་བྱུང་ན། ལགས་སེ། ད་ང་རང་ཚོ་རྒྱུན་དུ་ཆང་རག་འཐུང་མཁན་ཅིག་ངོས་ནས་བཤད་པ་ཡིན་ན། ག་རེ་ཟེར་ན་རང་གི་གཟུགས་པོའི་སྒང་ལ་མངོན་རྟགས་ག་རེ་བྱུང་གི་འདུག་ཟེར་ན། དང་པོ་དེ་ཡིན་ན་རང་ཁ་ལག་ལ་ཡ་ཟ་འདོད་མེད་པ། གཟུགས་པོ་ཉོབ་པོ་ཞེ་དྲག་བྱེད་ཡག་གཉིས་ནས་ཡིན་ན་ཁོག་པ་ཡར་འབོལ་རྐྱང་བྱེད་ཡག་དེ་བཞིན་ཡིན་ན་གཟུགས་པོའི་སྒང་ལ་ཡིན་ན། ང་རང་ཚོས་ད་དོམ་དར་དང་འདྲ་བའི་དམར་ཐིག་དེ་འདྲ་ཐོན་སླེབས་དུས་ག་ནས་ཡིན་ན་ངེས་པར་དུ་ཡིད་གཟབ་བྱེད་དགོས་ཡ་རེད་ཤག་ཁྱེད་རང་གི་གནས་ཚུལ་དེ་ཡོང་དུས་ག་ནས་ཡིན་ན་དང་ཐོག་དེ་ག་རེ་ཟེར་ན། ཁྱེད་རང་གི་ཆང་རག་དེ་ད་དུང་མུ་མཐུད་ནས་འཛེམ་དགོས་ཡ་དེ། ཁྱེད་རང་ལ་ཡ་འགྲན་ཟླ་སྤྲད་པ་དེ་བརྡ་ཐོ་སྤྲད་པ་དང་ཆ་རེད། ཨོ་བརྡ་རྟགས་ཤིག་བཏང་དགོས་རེད་པ། བརྡ་རྟགས་སྤྲད་པ་ད། རེད་པ་ལ། དེ་ན་དེ་ཡིན་ན་ཁྱེད་རང་གི་དུས་ཐོག་ཏུ་ཡིན་ན་སྨན་ཁང་ལ་ཕེབས་བྱས་ཡིན་ན་གཟུགས་པོ་བརྟག་དཔྱད་བྱེད་ཡ། སྨན་པ་ལ་ཡ་ཁྱེད་རང་གི་ནད་གཞི་གི་གནས་ཚུལ་དེ་ཡིན་ན་ཡ་སྙན་སེང་ཞུ་ཡ། དེ་བཞིན་ཡིན་ན་མཆིན་ནུས་བརྟག་དཔྱད་བྱེད་ཡ་དང་དབྱིབས་འདྲ་ལུགས་བརྟག་དཔྱད་དེ་ཚོ་བྱས་བྱས་ཡིན་ན་ཁྱེད་རང་གི་མཆིན་པའི་གནས་ཚུལ་དེ་ཡིན་ན་ག་འདྲས་ཅིག་ལ་སླེབས་འདུག་ཡིན་ན་ངེས་པར་དུ་ཤེས་རྟོགས་བྱེད་དགོས་ཡ་རེད་ཤག་གོང་མའི་ནང་རྒན་ལགས་ཀྱིས་ཆང་རག་དང་མཆིན་ནད་ཀྱི་སྐོར་གསུངས་རེད་པ་ལ། ད་ཆང་རག་བཏུངས་པ་ཡིན་ན་མཆིན་པ་ཡ་སྐྱོན་ག་འདྲས་ལྷག་གི་ཡོད་མེད། ལྷག་པར་དུ་ཅིག་ཆང་རག་བཏུངས་བྱས་མཆིན་པ་ཡ་གནོད་སྐྱོན་ཕོག་པའི་ནད་པ་ཅིག་གིས་ད་ནམ་རྒྱུན་ནས་ཅིག་ཟས་སྤྱོད་སྤང་བླང་ག་འདྲས་བྱེད་དགོས་མེད་དངོས་གནས་གསལ་པོ་ཞེ་དྲག་བྱུང་སོང་། ད་དེ་རིང་གཙོ་བོ་ཅིག་འཚོ་བཅུད་མ་འདང་བའི་རྐྱེན་བྱས་བྱས་ཨ་ནི་མཆིན་པ་ཡ་ཅིག་ད་ཤུགས་རྐྱེན་ཟེར་ནས་མི་འདུག་ཤུགས་རྐྱེན་ངན་པ་ཟེར་ནས་མི་འདུག་ད་གནོད་སྐྱོན་ག་འདྲས་ཕོག་གི་ཡོད་མེད་སྐོར་བཀའ་འདྲི་ཞུ་གི་ཡིན། ད་ནམ་རྒྱུན་ང་ཚོ་འཚོ་བའི་ཁྲོད་ལ་ཡ་ད་དེང་སང་མ་གཞི་ད་ཉུང་ཉུང་ཡིན་གྱི་རེད་པ་ལ། འཚོ་བཅུད་མ་འདང་བྱས་ཡ་ནད་གཞི་ཕོག་མཁན་དེ་འདྲ་ཡོད་རེད་པ་ལ། འདི་དུས་ད་འཚོ་བཅུད་མ་འདང་བའི་རྐྱེན་བྱས་བྱས་ཨ་ནི་མཆིན་པ་ཡ་ནད་གཞི་ཕོག་མཁན་དེ་འདྲ་ཡོད་རེད་པས་རྒན་ལགས། རྒྱུ་མཚན་རེ་ཅིག་ག་རེ་ཡིན་ན། སྤྱིར་བཏང་བྱས་ན་ང་རང་ཚོས་འཚོ་བཅུད་མ་འདང་བ་ཟེར་དེ་ཡིན་ན། ད་ལྟ་ཡིན་ན་སྤྱིར་བཏང་བྱས་ན་དངོས་གནས་བཤད་ན་ཉུང་ཙམ་བྱེད་དགོས་ཡ་རེད། ད་ལྟ་ག་རེ་ཟེར་སྤྱི་ཚོགས་ཀྱི་འཚོ་བ་དང་ང་རང་ཚོའི་ཆ་རྐྱེན་གང་ག་ལོ་ཡག་པོ་ཞེ་དྲག་རེད། ད་ཡིན་ནའི་ད་དུང་ནད་ཐོག་སྒང་ལ་ཡིན་ན་ནད་པ་རེ་གཉིས་མཐོང་ཡ་འདུག་འཚོ་བཅུད་མ་འདང་བའི་གནས་ཚུལ་འདི་ག་རེ་ཟེར་འདུག་ཟེར་ན་གཙོ་བོ་དེ་ང་རང་ཚོའི་ད་སྤུ་གུ་ཨ་མ་དེ་འདི་སྤུ་གུ་འཁོར་བསྡད་པའི་སྐབས་ལ་ཡིན་ན་ཨ་མས་ཡིན་ན། ཁ་ཟས་ཡིན་ན་ཡག་པོ་མ་བསྟེན་པ་རེད་པ། ད་སྤྱིར་བཏང་གི་ཟས་དེ་འདྲ་བཅུད་མེད་པའི་ཟས་དེ་འདྲ་བསྟེན་པས་ཡིན་ན་དེའི་སྐབས་ལ་ཡིན་ན་རང་གི་སྤུ་གུ་དེ་གྲོད་ཁོག་ནང་ལྡན་པའི་སྐབས་ལ་ཡིན་ན་ཨ་མའི་ཐོག་ནས་ཡིན་ན་ག་རེ་ཟེར་ན་འཚོ་བཅུད་མ་འདང་པའི་གནས་ཚུལ། དེའི་སྐབས་ལ་ཡིན་ན་སྤུ་གུ་དེ་གསར་སྐྱེས་སྐྱེས་པའི་སྐབས་ལ་ཡིན་ན་སྤུ་གུ་དེ་ལ་ཡ་ལྷན་སྐྱེས་ནས་ཕ་མས་ཀྱི་བཅུད་མ་འདང་པ་བྱས་བྱས་ཡིན་ན་སྤུ་གུ་དེ་གཟུགས་པོ་སྐྱོ་པོ་ཆགས་ཡ། དེ་འདྲས་ཀྱི་འཚོ་བཅུད་མ་འདང་པའི་གནས་ཚུལ་གཅིག་དེ་རེད་ཤག་གཉིས་དེ་ཡིན་ན་ང་རང་ཚོ་ཡིན་ན་ནམ་ཞག་རྒྱུན་དུ་ཡིན་ན་སྤུ་གུ་ཆུང་ཆུང་དེ་འདྲས་ཡིན་ན་གསར་སྐྱེས་སྐྱེས་ཚར་བའི་རྗེས་ལ་ཡིན་ན་སྤུ་གུ་ལ་ཡ་ཕ་མས་ཡིན་ན་འདྲ་རེད་པ། ད་ཅིག་ཁ་ལག་སྒང་ལ་ཡ་དོ་སྣང་མ་བྱས་པ། གཉིས་ནས་སྤུ་གུ་རང་ཉིད་ཀྱིས་ག་རེ་ཟེར་ན་ད་སྤུ་གུ་ལོ་3-4་དུ་བ་ཆགས་དུས་ག་ནས་སྤུ་གུ་ཡིན་ན་ཕྱི་ལོགས་ནས་ཡིན་ན་ཚོང་ཁང་དུ་བ་ནས་ཨ་ནི་རྔན་པ་འདྲ་མི་འདྲ། རྔན་པ་འདྲ་མ་འདྲ་ཟས་བྱས་ཡིན་ན་རང་གི་ག་རེ་ཟེར་བཅུད་མེད་པའི་ཁ་ལག་ཡིན་ན་ཞེ་དྲག་ཟས་པའི་རྐྱེན་གྱིས་ཡིན་ན་ཨ་ནི་ན་ཚ་དེ་ན་མཁན་མང་པོ་འདུག་འདི་ཡིན་ན་འཚོ་བཅུད་མ་འདང་པ་དེ་ཡིན་ན་ང་རང་ཚོས་ད་ལྟ་མཆིན་པ་དང་འབྲེལ་བ་ཡོད་རེད་ཞུ་དགོས་ཡ་དེ་ག་རེ་ཟེར་ན་མཆིན་པས་ཨ་ནི་འཚོ་བཅུད་ཀྱི་དེ་ག་རེ་ཟེར་མཁོ་འདོན་བྱེད་ཡ་དེ་གོང་ལ་ཡ་ང་རང་ཚོས་ལེ་ཚན་འདི་ནང་ཞུས་ཚར་རེད་པ། དེའི་ནང་ནས་འཚོ་བཅུད་འདི་ནང་ནས་ནི་འཚོ་བཅུད་维生素A B C ར་ལ་སོགས་པ་ཆ་ཚང་ལོ་ཡིན་ན་ང་རང་ཚོའི་མཆིན་པས་མཁོ་འདོན་གནང་གི་ཡོད་རེད་པ། ད་དེ་མཁོ་འདོན་བྱེད་དུས་ག་ནས་དེའི་སྐབས་ལ་ཡིན་ན་རང་གིས་ག་རེ་ཟེར་ཁ་ཟས་ཡིན་ན་ཡན་ལ་བལྟས་པ་ཁ་ཟས་བཅུད་མེད་བསྟེན་པ་ཡིན་ན་ཨ་ནི་རང་གི་འཚོ་བཅུད་དེ་མ་འདང་བའི་རྐྱེན་གྱིས་ཡིན་ན་རང་ཕར་ལ་ག་རེ་ཟེར་མཆིན་པ་ལ་ཡ་ཚུར་ཨ་ནི་གནོད་སྐྱོན་འདི་འདྲ་བྱུང་གི་འདུག་བྱས་ཙང་འཚོ་བཅུད་མ་འདང་བའི་གནས་ཚུལ་དེ་ཡིན་ན་ད་ལྟའི་གི་སྤྱི་ཚོགས་ངོས་ནས་བཤད་པ་ཡིན་ན་ང་རང་ཚོ་མང་པོ་མཐོང་ཡ་དེ་ག་རེ་ཟེར་ན་སྤུ་གུ་ཆུང་ཆུང་དེ་འདིར་མང་པོ་མཐོང་གི་འདུག་གོང་ལ་ང་རང་ཚོས་ད་ལྟ་གཟིགས་ཡ་ནད་པ་དེ་གཙོ་བོ་དེ་ད་འཚོ་བཅུད་མ་འདང་བའི་ནད་པ་སྤུ་གུ་ཡིན་པ། ད་སྤུ་གུ་དེ་སྐྱེས་བྱས་ཡིན་ན་ཟླ་བ་3་ཙམ་ལས་ཕྱིན་མི་འདུག་ཨ་ནི་ན་ཚའི་གི་ད་རྒྱུ་རྐྱེན་གཙོ་བོ་དེ་ཡིན་ན་གཅིག་དེ་སྤུ་གུ་དེ་ཨ་མས་ཡིན་ན་འོ་མ་དེ་སྟེར་མ་ཤེས་བྱས་བྱས་ཡིན་ན་སྤུ་གུ་དེ་ཡ་འཚོ་བཅུད་མ་འདང་བའི་གནས་ཚུལ་དེ་འདྲ་བྱུང་འདུག་གཉིས་པ་དེ་ཡིན་ན་ཨ་མས་སྤུ་གུ་དེ་ཡིན་ན་གྲོད་ཁོག་ནང་འཁོར་བསྡད་པའི་སྐབས་ལ་ཡིན་ན་སོ་སོའི་ཟས་སྤྱོད་ལ་ཡ་ཡིད་གཟབ་མ་བྱས་པའི་རྐྱེན་གྱིས་ཡིན་ན་སྤུ་གུ་དེ་ཡ་ག་རེ་སྐྱོན་བྱས་འདུག་ཟེར་ན་གཟུགས་པོའི་སྒང་གི་འཚར་ལོངས་བྱེད་ཡ་དེ་ཨ་ནི་ཡག་པོ་མ་བྱུང་བ། གསུམ་པ་དེ་ག་རེ་ཟེར་ན་ཨ་ནི་ང་རང་ཚོ་སྤུ་གུ་དེ་མར་སྐྱེས་ཚར་བའི་རྗེས་ལ་ཡིན་ན་ཨ་ནི་ཨ་མས་འོ་མ་སྟེར་མ་ཐུབ་པའི་སྟེར་མ་ཐུབ་ཙང་ཡང་ཨ་མས་རྦད་དེ་ཁོ་ར་སྤུ་གུ་དེ་ལ་ཡ་ད་རྩམ་པ་རང་རྩམ་པ་དང་དེ་འདྲས་སྟེར་བྱས་འཚོ་བཅུད་སྒང་ལ་ཡ་བསམ་བློ་ཆེ་མ་བཏང་བྱས་སྐྱོན་ཆེ་ཤོས་དེ་འོ་དེ་གས་བྱས་མེད་འགྲོ་བསམ་བསམ་འདུག་ཕ་མ་གཅིག་གི་ངོས་ནས་ལྷག་པར་དུ་ད་སྤུ་གུའི་ཨ་མའི་ངོས་ནས་སོ་སོ་རང་ཉིད་ཀྱི་བཅུད་འདང་ཡག་དང་ལྷག་པར་དུ་ཅིག་སྤུ་གུའི་བཅུད་འདང་ཡག་གི་ཆེད་དུ་ད་བཅུད་འདང་ངེས་ཤིག་ཟེར་བ་རེད་པ། ལགས་རེད། ནམ་རྒྱུན་ཟས་སྤྱོད་སྤང་བླང་གི་ཐད་ལ་དོ་སྣང་ཅིག་ག་འདྲས་སེ་བཏང་དགོས་ཀྱི་ན། ཟས་སྒོ་ནས་བཤད་པ་ཡིན་ན་ང་རང་ཚོས་ད་མཉེན་པོ་གཅིག་པོ་མངར་མོའི་ཆ་དེ་ཅང་མ་ཟས་པ་རེད་པ། དེ་མིན་གྱི་ག་རེ་ཟེར་ན་དེའི་ནང་འཚོ་བཅུད་ལྡན་པའི་ཡིན་ན་ཟས་རིགས་བསྟེན་ཡག་དེ་གལ་ཆེ་པོ་རེད་ཤག་དཔེར་ན་སྤུ་གུ་ཁ་ཤས་ཡིན་ན་ སྔོ་ཚལ་རིགས་དེ་ཟ་ཡག་དགའ་པོ་ཞེ་དྲག་མི་འདུག་ཨ། དེའི་སྒང་ལ་ཡིན་ན་སྤུ་གུ་ལ་ཡ་ཡག་ཤོས་བྱུང་ན་སྔོ་ཚལ་རིགས་དེ་འདྲས་སྟེར་མི་འདི་དེའི་ནང་འཚོ་བཅུད་ཡག་པོ་ཞེ་དྲག་ཡོད་རེད། དེ་བྱས་ཙང་ཨ་འདྲས་ཀྱི་གོམས་གཤིས་བཟོ་ཡག་གཉིས་ནས་ཡིན་ན་ཤ་ཡིན་ནའི་ལས་ང་རང་ཚོ་ཡིན་ན་ད་ཚགས་ཤ་དང་དེ་འདྲས་ནང་ལོགས་ལ་ཡང་བཅུད་ཡག་པོ་ཞེ་དྲག་ཡོད་རེད་བ། དེ་ཚོ་གང་ག་ལོག་ཡིན་ན་བསྟེན་ཡག་ད་སྤང་བྱ་དམ་ཡག་དེ་ཡིན་ན་མཉེན་པའི་རིགས་དེ་གོང་ལ་ཡར་བཟོ་ཡག་གི་དེ་ཚོ་སྒང་ལ་སྤང་བྱ་དེ་ཡག་དེ་ཕན་ཐོགས་ཆེན་པོ་འདུག་ད་རྒན་ལགས་མི་གཅིག་གི་གཟུགས་གཞིའི་ནང་ལོགས་ལ་འཚོ་བཅུད་མ་འདང་པ་ཟེར་མཁན་གྱི་ཚད་གཞི་ཅིག་ཡོད་རེད་པ། ལགས་དེ་ག་འདྲས་ཅིག་བཞག་དགོས་རེད་པས། ད་འདི་ག་རེ་ཟེར་ན་ང་རང་ཚོས་འཚོ་བཅུད་མ་འདང་པ་ཡིན་ན་སྤྱིར་བཏང་ངོས་ནས་བཤད་ན་ད་ནང་དོན་ཁག་ཁ་ཤས་ཅིག་ནས་ཞུ་ཡ་རེད་ཤག་དང་ཐོག་འདི་ག་རེ་ཟེར་ན་ང་རང་ཚོའི་སྤུ་གུ་དེ་འདྲས་ཅིག་ངོས་ནས་བཤད་ན་རང་གི་འཇུ་བྱེད་མ་ལག་གི་ནུས་པ་དེ་གས་ཅིག་ཉམས་འགྲོ་གི་འདུག་ལྟོ་འཇུ་མ་ཐུབ་ཡ། གཟུགས་པོ་ག་རེ་ཟེར་ན་སྐམ་པོ་སྐམ་པོ་ཆགས་ཡ། དེ་འདྲས་ཀྱི་གནས་ཚུལ་གཅིག་འདུག་གཉིས་ནས་ཡིན་ན་འཚར་ལོངས་སྒང་ལ་ཡ་སྐྱོན་འདུག་འཚར་ལོངས་ག་རེ་ཟེར་ན་བུ་དེ་ཡིན་ན་ཁ་ལག་དེ་བཅུད་མ་འདང་པ་ཡིན་ན་རང་དང་འདྲ་བའི་ལོ་ད་ལོ་འདྲ་པོ་འདྲ་པོ་ཡོད་རེད་བ། དཔེར་ན་ལོ་7་8་ལ་ཆ་ཡིན་ནའི་རང་གི་སྤུ་གུ་དེ་ཡིན་ན་གཞན་དང་མ་འདྲ་བའི་འཚར་ལོངས་དེ་འགོར་བ། གཟུགས་པོ་དེ་སྐམ་པོ་སྐམ་པོ་ཆགས། ཨ་ནི་ཤ་རྒྱས་མ་ཐུབ་པ། ཚིལ་གྱི་ཆ་དེ་ཡར་འཕེལ་མ་ཐུབ་པ། དེ་འདྲས་ཀྱི་གནས་ཚུལ། གསུམ་པ་དེ་ཡིན་ན་ནད་པ་ཁ་ཅིག་ག་སོང་རེད། ད་སྤུ་གུ་ཁ་ཅིག་ཡིན་ན་བསམ་བློ་བརྟན་པོ་ཅིག་མེད་པ་རེད་བ། ལས་ཀ་འདི་བྱེད་ཀྱི་བྱེད་ཀྱི་ཕ་གི་བྱེད་ཀྱི་བྱེད་ཀྱི་ཟེར་ཏེ་བསམ་བློ་དེ་ཡིན་ན་བློ་རྩེ་བརྟན་པོ་བྱེད་མ་ཐུབ་པའི་ནད་རྟགས་དེ་འདྲས་ཡང་སྟོན་ཡོང་གི་འདུག་དེ་དང་འདྲ་བ་ཡིན་ན་སྤུ་གུ་ཁ་ཤས་ཡིན་ན་ག་རེ་ཟེར་ན་ད་གཟུགས་པོའི་ནང་ལོགས་ནས་ད་བཅུད་མ་འདང་བའི་རྐྱེན་པས་ཡིན་ན་ཨ་ནི་ག་རེ་ཟེར་ན། ག་རེ་ཟེར་ན་ད་རིག་པ་དང་དེ་ཚོ་གང་ག་ལོག་ལ་སྐྱོན་བྱས་བྱས་ན་ཨ་ནི་གཉིད་ཡེར་བ་དང་ད་གཉིད་མ་ཁུག་པ་གནས་ཚུལ་དེ་འདྲས་ཡང་ཨ་ནི་ག་རེ་ཟེར་འཚོ་བཅུད་མ་འདང་བའི་གནས་ཚུལ་གང་དང་འབྲེལ་བ་འདུག་རེད་པ་རེད་པ། ཡང་ད་ལྟ་རྒན་ལགས་གསུངས་གནང་བ་རེད། ད་ལྟ་འཚོ་བཅུད་མ་འདང་བའི་ནད་གཞི་མང་ཆེ་ཅིག་ད་སྤུ་གུ་ཡ་ཐོན་ཡོང་གི་འདུག་གསུངས་རེད་པ། སྣང་ཚུལ་དེ་རེད་པ་ལ། ད་སྤུ་གུ་ཡ་ཕོག་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་ད་ཅིག་ཕ་མས་རེད་པ་ལ། ཨ་མས་ཅིག་སྤུ་གུ་ཁོག་པའི་ནང་བསྡད་དུས་ཨ་ནི་བཅུད་མ་འདང་བ་འདི་རྒྱུ་རྐྱེན་གཅིག་རེད། གཉིས་པ་དེ་ད་སྤུ་གུ་དེ་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་ག་ས་ངན་པ་དེ་འདྲ་མང་པོ་ཟས་རེད་པ། ནམ་རྒྱུན་ད་ཅིག་མོ་ཟ་ལྔ་དང་སྒོར་མོ་ཕྱེད་ཟས་རེད་པ། རྒན་ཤོས་ནང་ལོགས་ཤིག་དེ་བཀྲ་ཤིས་དེ་ཚོ་མང་པོ་ཟས་བྱས་ད་དེའི་འཚོ་བཅུད་མ་འདང་བ་གཉིས། ད་ནམ་རྒྱུན་རྒན་ལགས་ཅིག་དེ་གཉིས་ཕུད་པའི་དཔེ་བྱས་ན་ས་གནས་ཀྱི་ཐོག་ནས་སྤུ་གུ་ས་གནས་ཀྱི་རང་བཞིན་གྱི་སྤུ་གུ་ཡ་བཅུད་མ་འདང་བའི་དེ་འདྲའི་ཁྱད་པར་ཡོད་རེད་པས། ད་ས་གནས་ངོས་ནས་བཤད་པ་ཡིན་ན་ང་རང་ཚོས་ད་ད་ལྟ་ཡིན་ན་ལྷ་ས་དུ་བ་ཡིན་ན་ཕ་མའི་ཚང་མ་ལོག་གི་ད་ཤེས་ཡོན་དང་རེད་པ། ཤེས་བྱའི་གི་དེ་ཚོ་ཡག་པོ་ཡོད་ཙང་སྤུ་གུ་སློབ་གསོ་ཡིན་ན་འདྲ་སྤུ་གུ་གི་ཁ་ལག་སྒང་ལ་ཚོད་འཛིན་བྱེད་ཡག་སྒང་ལ་ཕ་མས་ཡང་ག་རེ་ཟེར་དགོས་རེད། ད་དེ་ལ་སློབ་གསོ་ཡག་པོ་སྐྱོན་ཐུབ་ཀྱི་འདུག་ཨ། ད་ཡིན་ནའི་ང་ཚོ་ས་གནས་ག་རེ་ཟེར་དང་ཟེར་ན་གཙོ་བོ་དེ་ཞིང་འབྲོག་ས་ཁུལ་དང་འབྲོག་པའི་ས་ཁུལ་ལ་ཡིན་ན་རྔན་པ་གང་བྱུང་མང་བྱུང་བཙོང་ཡག་སྤུ་གུ་ཡིན་ནའི་ལས་དངུལ་ཅིག་སྤྲད་བྱས་ཡིན་ན་རྔན་པ་ཉོ་ག་བཏང་ཡག་དེ་འདྲས་རེ་བྱས་བྱས་ཡིན་ན། སྤུ་གུ་ལ་ཡ་ཁ་ཕ་གི་རྔན་པ་དེ་ཡག་ཉེས་ལ་མ་བལྟས་པའི་ཨ་ནི་སྤུ་གུ་ལ་ཡ་རག་འགྲོ་གི་འདུག་ཨ། བྱས་ཙང་ས་གནས་དེ་དེ་རིགས་ལ་བལྟས་པ་ཡིན་ན་ང་རང་ཚོ་ཞིང་འབྲོག་ས་ཁུལ་དང་ཨ་ནི་ལྷག་པར་དུ་འབྲོག་པའི་ས་ཁུལ་ལ་ཡ་ད་འཚོ་བཅུད་མ་འདང་བའི་གནས་ཚུལ་དེ་ཡིན་ན་སྤྱིར་བཏང་མང་ང་ཡོད་རེད། དེ་ག་རེ་ཟེར་ན་གཙོ་བོ་དེ་གཙང་སྦྲ་དེ་ལ་ད་དོ་སྣང་དེ་ལ་ཡ་མ་བཞག་པའི་རྐྱེན། ད་ཡིན་ནའི་འབྲོག་པ་རང་ཡིན་ཅེ་ཁོ་དེ་འདྲས་ཚོང་ས་མེད་པའི་ས་ཆ་དེ་འདྲས་ཡིན་པ་ཡིན་ན་ཨ་ནི་ཡང་ག་རེ་ཟེར་ན་ཁོ་རང་གི་ཟ་ཡག་གི་ད་ཚོ་ཡིན་ན་ང་རང་ཚོ་སྤུས་དག་པོ་ཟ་དགོས་ར། ཤ་ཡིན་ནའི་མར་ཡིན་ནའི་ད་ཚོ་གང་ག་ལོག་སྤུས་དག་པོ་ཡིན་ན་སྤུ་གུ་དེ་ལ་འཚར་ལོངས་ཡིན་ནའི་ལས་ཡག་པོ་ཞེ་དྲག་འདུག་ད་ལྟ་མོ་རང་འདིར་བཞག་གཙོ་བོ་དེ་ཨ་མའི་འོ་མ། ཨ་མའི་འོ་མ་མི་འདུག་ཨ། བྱས་ཙང་། ཨ་མའི་འོ་མ་ཉི་མ་བདུན་གཅིག་ཙམ་ནས་འདི་བྱས་ས་སྐམ་ས་ར། ད་འདིར་བར་གྱི་ལ་ནམ་རྒྱུན་ང་ཚོའི་འཚོ་བའི་ཁྲོད་ལ་མི་ཁ་ཅིག་འདྲ་འདུག་ག་ད་ཅིག་སྨན་ཁང་ལ་བརྟག་དཔྱད་བྱེད་ག་ཕྱིན་མེད་པའི་ཨེམ་ཆི་ལགས་ཀྱིས་ཨ་ནི་འཚོ་བཅུད་འདང་གི་མི་འདུག་གསུང་གིས། རེད་བ་ལ། ཨ་ནི་འཚོ་བཅུད་འདང་མི་འདུག་གསུང་གིས། ད་འཚོ་བཅུད་འདང་དགོས་ཀྱི་གསུང་གིས་བྱས། ཨ་ནི་བཅུད་ལྡན་གྱི་ཞལ་ལག་དེ་འདྲ་མང་པོ་མཆོད་ཡག་ཨ་ནི་ད་ག་ནང་བཞིན་ད་འཚོ་བཅུད་ཁ་གསབ་ཡིན་ཟེར་ད་དེང་སང་བུ་ཕིང་ཟ་ཟེར་འདུག་ག་རྒྱ་སྐད་རེད་བ། ཨ་ཅིག་སྨན་རྫས་འདྲ་མི་འདྲ་དེ་འདྲ་མཆོད་ཀྱི་འདུག་ག་མཆིན་པ་སྲུང་སྐྱོབ་བྱེད་ཡག་ཡིན་ཟེར་མཁན་བཟོ་འདྲ་དེ་ཚོ་རྒན་ལགས་དགེ་སྐྱོན་རེ་ཞིག་ག་རེ་ཡོད་ན། ད་དེ་ག་རེ་ཟེར་ན་ང་རང་ཚོའི་མི་གལ་སྲིད་ཚད་དང་ལྡན་པའི་གི་ད་འཚོ་བཅུད་དེ་འདྲ་ཡིན་པ་ཡིན་ན་བསྟེན་ད་འགྲིག་གི་རེད། ག་རེ་ཟེར་ན་ང་རང་ཚོ་གི་ད་ལྟ་གཟུགས་པོའི་ནང་ནས་གྲུབ་ཆ་དེ་བཟོ་ཐུབ་ཀྱི་ཡོད་མ་རེད་བ། གྲུབ་ཆ་དེ་མཆིན་པས་བཟོ་མ་ཐུབ་ཀྱི་དུས་ཨ་ཕྱི་གི་ནང་ནས་ཚུར་ད་བསྡུ་ལེན་བྱེད་རྒྱུ་རང་རེད། བྱས་ཙང་འདི་ག་རེ་ཟེར་ན་ཁྱེད་རང་གི་ཕྱི་ལོགས་ཀྱི་ད་ལྟ་མཆོད་ཡག་དེ་ཡིན་ན་ཚད་དང་ལྡན་པ་ཅིག་དེའི་ནང་ལོགས་འཚོ་བཅུད་དེ་ཚོ་དངོས་གནས་སོ་སོའི་གཟུགས་པོ་གིས་ཚུར་བསྡུ་ཐུབ་པ་དེ་འདྲ་ཡིན་ན་ཁྱེད་རང་གིས་བསྟེན་ན་འགྲིག་གི་འདུག་ད་འདི་མེད་ན་ཡང་ད་ལྟ་ག་རེ་ཟེར་ན་ སྤྱི་ཚོགས་སྒང་ལ་ཡང་འདྲ་མ་འདྲ་བཙོང་རྒྱུ་ཡོད་རེད་བ། ང་ཚོས་གི་ག་རེ་ཟེར་ན་རང་གི་མཆིན་པ་ལ་ཡང་ཕན་ཡག་བཞག་ན་ཡང་ཁ་ཅིག་གནོད་བབ་དེ་འདྲ་ཡོང་སྲིད་པ་དེ་འདྲ་རེད་ཤག་བྱས་ཙང་རྒྱུན་དུ་ཡིན་ན་ཟས་དང་སྤྱོད་ལམ་རང་དང་འབྲེལ་བ་འདུག་ནམ་ཞག་རྒྱུན་དུ་ཡིན་ན་ཟས་དེ་ཚོ་གཙང་མ་ཡག་པོ་བཀྲུ་ཡག་དཔེར་ན་ཚལ་རིགས་དེ་ཚོ་ནང་ལོགས་ཡིན་ན། ད་ཅིག་ལུད་དང་དེ་འདྲ་མང་པོ་བཞག་ཡ་ཡོད། འདི་ནང་གཅིག་བྱས་ན་རྫས་འགྱུར་རིགས་དེ་འདྲ་བླུགས་ཡོད་རེད། དེ་ཚོ་ཕར་གཙང་སེལ་བྱས་གཙང་མ་ཡག་པོ་བཀྲུས་པ་ཡིན་ན་རང་གི་ཟས་པའི་ཟས་དེ་ཡིན་ན་གཙང་མ་བྱས་ཡིན་ན་གཟུགས་པོ་ལ་ཕན་ཐོགས་ཡོད་རེད། བྱས་ཙང་ཟས་དེ་ཚོ་ཡིན་ན་གཙང་སེལ་མ་བྱས་བྱས་དུག་དང་དེ་འདྲ་ཡོད་པའི་དཔེར་ན་ཚལ་རིགས་དེ་ཚོ་ཡིན་ན་གཙང་མ་མ་བཀྲུས་བྱས་ཟས་པ་ཡིན་ན་ཐད་ཀར་དེ་གནོད་པ་ཡོད་པ། བྱས་ཙང་དེའི་སྒང་ལ་ཡང་ང་རང་ཚོས་ཟས་སྤྱོད་སྒང་ལ་ཡང་གཟབ་གཟབ་བྱེད་ཡག་ཨ་ནི་ག་རེ་ཟེར་ན་ད་འཐུང་ཆུ་དེ་ནི་གཙོ་ཆེ་ཤོས་ཅིག་རེད་པ། བྱས་ཙང་ང་རང་ཚོས་རང་ཡག་ཤོས་བྱུང་ན་རང་གི་ཁྱིམ་ཚང་ནས་བཟོས་པའི་གསོལ་ཇ་ཡིན་ན་འདྲ་རེད་པ། ཁྱིམ་ཚང་ནས་བཟོས་པའི་ཡིན་ན་ཞལ་ལག་དེ་འདྲ་ཡིན་ན་ཡག་པོ་ཞེ་དྲག་ཡོད། ད་ཕྱིའི་ཟས་དེ་ཡིན་ན་ང་རང་ཚོས་ཡང་གཙང་སྦྲའི་སྒང་ལ་ཡང་དེའི་ཚད་དང་མཐུན་གྱི་མེད་དེ་ང་ཚོས་གསལ་པོ་ཧ་གོ་མ་རེད་པ། བྱས་ཙང་ཡིན་ན་ཁྱེད་རང་རྣམ་པས་ཡང་ནམ་ཞག་རྒྱུན་དུ་ཡིན་ན་ཡག་ཤོས་བྱུང་ན་ཡིན་ན། རང་ཉིད་ཀྱི་ཁྱིམ་ཚང་ནས་བཟོས་པའི་ཞལ་ལག་དེ་དང་དེ་འདྲས་མཆོད་གནང་ན་ཡག་པོ་འདུག་ལྷག་པར་དུ་ང་རང་ཚོའི་བོད་ཀྱི་རྩམ་པ་དེ་ཡིན་ན་དེ་ཤ་དངོས་གནས་ཞིང་འབྲོག་ས་ཁུལ་ལ་ཡ་རྩམ་པ་ཟ་མཁན་དེ་ཉུང་རུ་ཕྱིན། ང་རང་ཚོའི་ནང་ལོགས་རྩམ་པ་ཟ་ཡ་དེ་ཡིན་ན་མཆིན་པ་ལ་ཡ་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་དེའི་ནང་རྒྱུ་ཆ་མང་པོ་ཅིག་ཡིན་ན་མཆིན་པ་ལ་ཡ་ཕན་ཐོགས་ཆེན་པོ་ཡོད་དུས་ང་རང་ཚོས་ག་རེ་ཟེར་ན་ཨ་ནི་དེ་ལ་ཡ་རྩམ་པ་དེ་ཟ་ཡ་སྒང་ལ་ཡ་དོ་སྣང་བྱེད་དགོས་ཡ་དེ་གལ་ཆེ་བ་རེད་ཤག་གཉིས་ནས་ཡིན་ན་དེ་རེད་ཤག་གཉིད་དེ་ཡག་པོ་ཁུག་དགོས་འདུག་ད་ལྟ་ག་རེ་ཟེར་འོ་ལ་མཆིན་པའི་གི་ནུས་པ་དེ་གཙོ་བོ་དེ་ག་རེ་ཟེར་ན་མཚན་ནག་གུང་ལ་ཡ་མཆིན་པས་ག་རེ་ཟེར་ལས་ཀ་མང་ཤོས་དེ་མཆིན་པས་མཚན་ནག་གུང་ལ་བྱེད་དགོས་རེད། བྱས་ཙང་ང་རང་ཚོའི་མདུན་ལ་ཡ་ཞུས་པའི་ཁ་ཆད་ཀྱི་ཆང་རག་བཏུང་ཡ་བྱས་རྦད་དེ་མཚན་གང་བཏུང་བྱས་བསྡད་པ་ཡིན་ན་ཁྱེད་རང་གིས་མཆིན་པའི་ལས་ཀ་བྱེད་ཡ་དུས་ཚོད་དེ་ཅིས་སྤྲད་དགོས་ཡོད་མ་རེད་པ། ཁྱེད་རང་གིས་དཔེར་ན་ཞོགས་ཀས་དགོང་དག་ཆུ་ཚོད་7་པ་ཙམ་ནས་འགོ་བཙུགས་བྱས་མཚན་ནག་གུང་ཆུ་ཚོད་3་པ་དུ་བ་བཏུང་བསྡད་པ་ཡིན་ན་མཆིན་པའི་ལས་ཀ་བྱེད་ཡ་དུས་ཚོད་ཡག་ཤོས་དེ། ཨ་ནི་གཉིད་ཁུག་དུས་ག་ནས་རེད་དང་། བྱས་ཙང་གཉིད་དེ་ལ་ཡ་ཡིན་གཅིག་མིན་གཅིག་ཡག་པོ་ཁུག་དགོས་ཀྱི་འདུག་མཆིན་པ་ཡག་པོ་དགོས་ཀྱི་འདུག་ན་ངལ་གསོ་ཡག་པོ་སྐྱོན་དགོས་འདུག་གཟུགས་པོ་འཁྲུག་ཞེ་དྲག་ཐེབས་ཀྱི་ཡོད་མ། བྱས་ཙང་ང་རང་ཚོས་ཁ་ཅིག་གིས་མཆིན་པ་ལ་ཡ་ག་རེ་ཟེར་རེད་ད། དོ་སྣང་མ་བྱས་བྱས་ཆང་རག་དེ་མང་པོ་བཏུང་བཏུང་ཚར་བས་མ་ཚད་ཕྱི་ལོགས་ལ་ཡ་ཡག་པོ་ཡོད་ན་ཁྱིམ་ཚང་ལ་ཡག་པོ་ཅིག་ལོག་ཡོང་གི་རེད། ལོག་བྱས་ག་རེ་ཟེར་ངལ་གསོ་རྒྱབ་ཏོག་ཙམ་དྲག་གས་ཚེ་དུ་རེད། ད་དུང་ག་རེ་ཟེར་སྦྲང་རྩི་ནང་ཆུའི་ནང་སྦྲང་རྩི་ཅིག་བླུགས་བྱས་བཏུང་གནང་གི་རེད། ད་ཡིན་ནའི་ཁ་ཅིག་གིས་ནི་མ་ད་ཕྱི་ལ་ཉལ་བསྡད། སུས་སོ་སོ་ལས་འཁྱག་མེད་ཧ་མ་གོ་བྱས་འདི་བྱས་ན་ཚ་གཞན་དག་མང་པོ་ཅིག་ཁྲིད་ཡོང་གི་འདུག་རེད་བ། མཆིན་པ་མ་ཚད་མཁལ་མའི་ན་ཚ་ཡང་ཁྲིད་ཡོང་གི་འདུག་ཕོ་བ་གི་ན་ཚ་ཡང་ཁྲིད་ཡོང་གི་འདུག་ག་རེ་ཟེར་ན་ཁྱེད་རང་གི་སྤྱོད་ལམ་འདི་ཏག་ཏག་བསྡད་ཡོད་མ་རེད་བ། སྤྱོད་ལམ་འདི་ལོག་བྱས་བྱས་པ་རེད། ཨ་ནི་ཟས་ག་ནས་ལོག་སྤྱོད་ལམ་ག་ནས་ལོག་པ་ཡིན་ན་ཁྱེད་རང་གི་ཨ་ནི་མཆིན་པ་འདི་ཡིན་ན་ཨ་ནི་དུས་ཚོད་ཐུང་ངུའི་ནང་ལོགས་ནས་འགྱུར་ལྡོག་ཆེན་པོ་ཆགས་བྱས་ཡིན་ན་ཨ་ནི། ན་ཚ་དེ་ཡང་མང་པོ་ཞེ་དྲག་ན་བས་མ་ཚད་ཁྱེད་རང་གི་ཚེ་དེ་ཡང་ཐུང་རུ་འགྲོ་གི་འདུག་ཨ་འདྲས་ཀྱི་ད་གནས་ཚུལ་ཆེན་པོ་འདུག་བྱས་ཙང་ད་ཚོ་གང་ང་ཡིད་གཟབ་གནང་དགོས་ཡ་ཅིག་དེ་གལ་ཆེན་པོ་རེད་པ། ཁྱེད་རང་གསུངས་རེད། ད་ད་ལྟ་འཚོ་བའི་ནང་ལ་དངོས་གནས་དེ་དང་དེ་འདྲ་བའི་ད་ཅིག་ཞིབ་ཕྲའི་གི་གནད་དོན་མང་པོ་ཅིག་ཡོད་རེད། ཁ་ཅིག་དཔེ་བཞག་ན་ད་དེ་རིང་རྟེན་འབྲེལ་ས་ཞིག་འགྲོ་གི་ཡོད། དེ་རིང་ད་དེ་གཏོང་རྒྱུ་ཁེལ་མེད་པ་ཟེར་བ། ཅིག་མ་འདུག་གོ་ལ་ང་ས་ཞིག་མཆིན་པ་སྲུང་སྐྱོབ་ས་ཞིག་ཡག་སྨན་ས་ཞིག་ཟ་གི་ཡིན་ཞེས་པས་ཅིག་ཞིབ་ཆུད་འདུག་ཁྱེད་རང་མ་བྱོན་ད་རོགས་དངོས་གནས་བྱས་ན་རོགས་ལ། འོ་དེ་ཚོ་སུ་འདྲེ་གིན་ལ་ཨ་ནི་ཕན་ཞིག་ཐོགས་རེད་པས་ལ། མཆིན་པ་སྲུང་སྐྱོབ་བྱས་སྨན་ས་གནས་སྐབས་ལ་ཡ་ཕན་གནས་སྐབས་ཀྱི་ཕན་ཐོགས་ཡོད་ཀྱི་རེད། ད་ཡིན་ནའི་ག་རེ་ཕུགས་ལ་ཡ་ཏན་ཏན་ཕན་ཐོགས་ཡོད་པ་དེ་ང་རང་ཚོས་ག་རེ་ཟེར་ཆང་རག་ཁོ་རང་རང་ལ་ཡ་ཚོད་འཛིན་བྱས་ད་རང་རེད་ཤག་མི་རང་སྒེར་རང་ལ་ཡ་རག་ལས་ཤག་དེ་མེད་ན་ག་རེ་ཟེར་ན་ང་རང་ཚོའི་གནས་སྐབས་ཀྱི་སྨན་གྱི་ཕན་ཐོགས་ཐོན་པ་ཡིན་ནའི་རང་གི་ད་དུང་མུ་མཐུད་དུ་ལོག་ཐལ་བྱས་ད་ག་བཏུང་ན། ད་ན་ཚ་འདི་མུ་མཐུད་ནས་ཡོང་རྒྱུར་གཏན་འཁེལ་རེད་ཤག་དེ་རེད་ཤག་ད་དེ་ད་ག་རེ་འཚོ་བཅུད་དེ་ལས་ད་ལྟ་རེད། འཚོ་བཅུད་དེ་ལས་ཡིན་ན་ག་རེ་ཟེར་ན་ནམ་ཞག་རྒྱུན་དུ་ཡིན་ན་སྤུ་གུ་ཡིན་ན་ཟས་སྤྱོད་རང་རེད། ཟས་སྒང་ལ་ཡ་ཚོད་འཛིན་བྱེད་དགོས་རེད། སྤྱོད་ལམ་སྒང་ལ་ཚོད་འཛིན་བྱེད་དགོས། འཐུང་ཆུ་དེ་ལ་ཚོད་འཛིན་དེ་ཚོ་གང་ག་ལོ་ག་རེ་ཟེར་ན་ད་འཚོ་བ་དང་འབྲེལ་བ་ཡོད་དུས་ང་རང་ཚོའི་སྤུ་གུ་ཡིན་ན་ཕ་མས་སློབ་གསོ་རྒྱག་ཡ་རེད་བ། ཨ་ནི་ང་རང་ཚོའི་འདི་རྒན་པ་ད་དཔེར་ན་སྤུ་གུ་འདྲ་ཅིག་བྱུང་ཡག་གི་ཨ་མ་གཅིག་ངོས་ནས་བཤད་ན་རང་གི་ཁ་ལག་དེ་གཟབ་གཟབ་ཅིག་ཟས་པ་ཡིན་ན་རང་གི་གཞུག་གུའི་སྤུ་གུ་དེ་སྐྱེ་ཡོང་དུས་ཡིན་ནའི་ཐང་ཐང་ཅིག་སྐྱེ་ཡོང་ཡ་ཨ་འདྲས་ཀྱི་ད་ཕན་ཐོགས་ཡོད་རེད་བ། དེང་གི་ཆར་སྤྱི་ཚོགས་འཕེལ་རྒྱས་ཀྱི་གོམ་འགྲོས་དང་བསྟུན་ནས་ཁྲོམ་རའི་ཐོག་རྔན་པའི་རིགས་སྣ་མང་ཕུན་སུམ་ཚོགས་པོ་ཉོ་རྒྱུ་ཡོད། འོན་ཀྱང་བུ་ཕྲུག་བདེ་ཐང་ངང་འཚར་ལོངས་ཡོང་ཆེད་རྔན་པ་གང་བྱུང་སྟེར་མི་རུང་ལ། མངར་ཆའི་རིགས་ཀྱི་བཏུང་བྱ་གྲང་མོ་དང་རྔན་པས་གཙོ་ཟས་ཀྱི་ཚབ་བྱེད་པའི་གོམས་གཤིས་ངན་པ་དེས་རིམ་བཞིན་ཕྲུ་གུའི་འཇུ་བྱེད་མ་ལག་ཉམས་ནས་ཕྲུ་གུའི་གཟུགས་གཞིར་འཚོ་བཅུད་མི་འདང་བའི་སྣང་ཚུལ་ཐོན་སྲིད། དེ་ཡང་རྔན་པའི་ནང་སྐྱུར་བ་དང་ཚ་བ། མངར་བའི་རྒྱུ་མང་པོ་འདུས་ཡོད་པས་དེ་དག་བསྟེན་དྲགས་ན་ཕྲུ་གུར་ཟས་ཀྱི་དང་ག་མེད་པར་གྱུར་ནས་ལུས་ཀྱི་སྟོབས་རྒྱས་མི་ཐུབ་ལ་བློ་རིག་འཕེལ་བར་ཡང་གནོད་སྐྱོན་བཟོ་སྲིད་པས། དུས་རྒྱུན་ཕྲུ་གུར་སྔོ་ཚལ་དང་ཤིང་འབྲས་ཀྱི་རིགས་མང་ཙམ་བསྟེན་པའི་གོམས་གཤིས་འཇགས་པ་གནང་ནས་ཟས་སྤྱོད་ཚུལ་བཞིན་བསྟེན་རྒྱུ་ཤིན་ཏུ་གལ་ཆེ་བ་ཞིག་ཡིན། ད་བདེ་ཐང་ཟེར་མཁན་འདི་ཚང་མས་མཁྱེན་གསལ་རེད། བདེ་སྐྱིད་ཀྱི་རྩ་བ་ཅིག་རེད་པ་ལ། བདེ་ཐང་ཡོད་པ་ཡིན་ན་ཁྱེད་རང་བྱ་བཞག་ཐམས་ཅད་འགྲུབ་ཡ་ཡོད་རེད། བདེ་ཐང་མེད་པ་ཡིན་ན་ཁྱེད་རང་ག་རེ་བྱེད་དགོས་བསམ་ན་བྱེད་ཡ་ཡོད་མ་རེད་པ་ལ། ད་དེང་སང་བདེ་ཐང་གི་རྩ་དོན་རེད་གསུངས་པ་ཡིན་ན། ད་བདེ་ཐང་གི་རྩ་དོན་བཞི། ག་སོ་རེད། མཆུ་ཏོ་ལ་བདག་པོ་ཡག་པོ་རྒྱོབ་ཟེར་བ། ཁ་ལ་བདག་པོ་ཡག་པོ་རྒྱོབ། གང་བྱུང་མ་ཟ་གསུང་གི་རེད་པ། ཨ་ནི་ཅིག་འགུལ་སྐྱོད་མང་ཙམ་རྒྱོབ། ཆང་རག་སྤང་ཡ། དེ་ནས་སེམས་ཁམས་དེ་ཅིག་ཕ་གིར་དོ་སྙོམས་ཤིག་བྱ་ཡ་རེད་པ་ལ། དེ་འདྲ་ཡིན་དུས་ད་ག་སོ་རེད། ནམ་རྒྱུན་མཆིན་པ་སྲུང་སྐྱོབ་བྱེད་སྟངས་ཀྱི་ཐད་ལ་ཡ་ད་དཔེར་ཆ་བཞག་ན་སྤྱོད་ལམ་གྱི་ཐོག་ནས་ག་འདྲ་ཟེར་བ་ལུས་སྦྱོང་བྱེད་ཡ་དེ་ད་གལ་ཆེ་བོ་ཞེ་པོ་མཐོང་ཡོང་འདུག་བ། རྒན་ལགས། ལུས་སྦྱོང་དེ་རྒན་ལགས་ཚད་རན་ལོས་ཅིག་བཞག་ན་འཚམ་པོ་ཡོད་ན། ད་ད་ལྟ་ང་རང་ཚོའི་གཞུང་ནང་གསུངས་པ་ཡིན་ན་གཟུགས་པོ་དེ་རྔུལ་ནམ་ཏོག་ཙམ་ཤོར་བ་དེ་འདྲས་ཅིག་གི་ལུས་སྦྱོང་དེ་ཡག་ཤོས་ཡིན་གསུང་གི་ཡོད་རེད། ད་ད་ལྟ་ག་རེ་ཟེར་ན་འཚོ་བ་ནང་ལ་ག་རེ་ཐུག་གི་འདུག་ཟེར་ན་མི་མང་པོ་ཅིག་གིས་ག་རེ་ཟེར་ན་དེ་བྱེད་ཀྱི་འདུག་བ། ཤ་རྒྱགས་པོ་ཆགས་བྱས་ཡིན་ན། ལུས་སྦྱོང་མ་བྱས་བྱས་ཚིལ་མང་པོ་ཅིག་འཕེལ་བྱས་ཡིན་ན། ཚིལ་མང་པོ་དེ་འཕེལ་བ་ཡིན་ན་ལས་ཨ་ནི་ཡང་ང་རང་ཚོའི་མཆིན་པ་ལ་ཡང་སྐྱོན་བྱེད་ཀྱི་འདུག་སྦྱོང་བརྡར་དེ་ཡིན་ན་བྱས་པའི་ཚད་རན་པོ་བྱས་པ་ཡིན་ན་ག་རེ་ཟེར་ན་མཆིན་པའི་ནང་ལོགས་ཡིན་ན་འདྲ། ཚིལ་གྱི་ཆ་དེ་ཡིན་ན་མར་ཨ་ནི་ག་རེ་ཟེར་རྙིང་ཚབ་གསར་བརྗེ་བྱེད་ཡག་གི་ནུས་པ་དེ་ཡག་པོ་འདུག་བ། ཁྱེད་རང་གིས་གལ་སྲིད་སྦྱོང་བརྡར་མ་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་མཆིན་པའི་ནང་ལོགས་ཚིལ་དེ་ཡིན་ན་མང་པོ་ཞེ་པོ་འཕེལ་བྱས་ཡིན་ན། མཆིན་པ་ཚིལ་འཕེལ་བ་ཡིན་ན་ལས་ཡང་རིམ་བཞིན་ག་རེ་ཟེར་ན། གཞུག་གུ་དེ་ཡིན་ན་མཆིན་པ་མཁྲེགས་པོ་ཆགས་ཡག་ན་ཚ་དེ་བྱུང་སྲིད་འདུག་བྱས་ཙང་ལུས་སྦྱོང་འདི་བྱེད་ཡག་འདི་སྒང་ལ་ཡིན་ན་ང་རང་ཚོའི་རྒྱུན་དུ་ནས་ཡིན་ན་ག་རེ་ཟེར་ན། དེ་ཤ་ང་རང་ཚོ་གོམས་གཤིས་ཡག་པོ་ཡོད་རེད། ཁ་ཅིག་ཡིན་ན་ཀླུ་ཁང་དང་དུ་བ་དང་འཆམ་འཆམ་འགྲོ་ཡག་དང་དེ་ཚོ་ག་རེ་ཟེར་ན་ཡག་པོ་འདུག་ལགས་སོ་རྒན་ལགས་ཐུགས་རྗེ་གནང་། ཨ་ནི་གཤམ་གྱི་དུས་ཚོད་འདི་ལྷན་རྒྱས་ཚོ་ཕུལ་གྱི་ཡིན། ཨ་ནི་གཤམ་གྱི་དུས་ཚོད་ནང་ལྷན་རྒྱས་ཚོས་དེ་རིང་གི་བརྗོད་གཞི་དང་འབྲེལ་བ་གནང་བྱས་རྒན་ལགས་ཡར་བཀའ་འདྲི་གནང་རོགས། ཨེམ་ཆི་ལགས། ལགས། དེང་སང་སྤྱི་ཚོགས་སྒང་ལ་ག་རེ་ཟས་ནའི་གཅིག་ལ་ཕན་གྱི་རེད་ཟེར། དེ་འདྲས་ཡིན་ན། ཁྲི་ཧྲ་བུ་ཧྲ། ལགས་སེ། ད་གཙོ་བོ་འདི་རེད་ཤག་བུ་མོ་རང་གི་གནས་སྐབས་སོ་སོ་ལ་ལྟ་རྒྱུ་རེད་བ། དཔེར་ན་རང་གི་གཟུགས་པོའི་སྒང་ལ་ཡ་ག་རེ་ཁ་གསབ་བྱེད་དགོས་འདུག་ན། ཡང་དེ་ཁ་གསབ་བྱེད་ཡ་དེ་མཆོད་པ་ཡིན་ན་ཡང་ཕན་ཐོགས་ཡོད་རེད་གསུང་གི་འདུག་དཔེར་ན་ཆ་བཞག་ན་ང་རང་ཚོའི་གི་སྔོན་མ་བཤད་སྲོལ་ཡོད་རེད། བོད་ལུགས་གསོ་རིག་ནང་ལས་ཚུར་ག་རེ་ཟེར་ན་རང་གི་མཆིན་པ་དེ་ཡག་པོ་མེད་ན། མཆིན་པའི་ཤ་མཆིན་པ་བཙོས་བྱས་ཟས་ན་འདྲ། མཆིན་པའི་ཁ་ལག་དེ་འདྲ་ཟས་ན་ཡང་མཆིན་པ་ལ་ཡང་ཕན་གྱི་རེད་ཟེར། ད་ད་ལྟ་ག་རེ་ཟེར་ན། ང་རང་ཚོའི་གཟུགས་པོའི་ནང་ལ་མ་འདང་། དཔེར་ན་ཆ་བཞག་ན་མཆིན་པའི་གི་ནད་པ་དེ་འདྲས་བྱས་ཆུ་བསགས་ཆོག་ནད་པ་དེ་འདྲས་ཡིན་ན་ད་ལྟ་ག་རེ་ཟེར་ན་མཆིན་པའི་སྤྲི་དཀར་གྱི་རིགས་དེ་བཟོ་ཐུབ་ཀྱི་ཡོད་མ་རེད་བ། དེའི་སྐབས་ལ་ཡིན་ན་ཁྱེད་རང་གིས་ཡིན་ན་དེ་འཚོ་བཅུད་དེ་སྤྲི་དཀར་གྱི་འཚོ་བཅུད་ཡོད་པའི་ཟས་སྤྱོད་དེ་འདྲས་ཟས་པ་ཡིན་ན་དེ་ཡང་ཁ་གསབ་བྱེད་ཐུབ་རེད་བ། དེ་ཡིས་ག་རེ་ཟེར་ན་རང་གི་ཆུ་བབས་ཡག་དང་དེ་འདྲས་ལ་ཕན་ཐོགས་ཡོད་རེད། སྤྱི་ཚོགས་སྒང་ལ་བཤད་སྲོལ་འདུག་དེ་ལས་ད་འདི་ཚང་མས་འདི་ཁྱབ་པ་མེད་པ་དེ་འདྲས་ཅིག་མེད་འགྲོ་བསམ་གྱི་འདུག་དེ་བྱས་ཙང་སོ་སོའི་གི་ན་ཚའི་གནས་སྐབས་དེ་བྱས་ཡིན་ན་ཟས་བཅུད་སྤང་བླང་ག་རེ་བྱེད་དགོས་འདུག་དེ་བྱས་ན་ཡག་ཤོས་རེད་བསམ་གྱི་འདུག